ད་ངས་འདི་ནས་མ་ཨ་ལས་ས་བཅད་རེ་རོབ་ཙམ་ཅིག་དེབ་ཡིན་ནས་ཁ་སང་ང་ཚོ་ད་ནས་མ་དེ་བྱས་འདུག་ད། དང་པོ་དེ་ང་ཚོ་ག་རེ་ཡིན་པ་ཟེར་ན་འདི་དོ་བླ་བརྒྱུད་གསོལ་འདེབས་དེ་ད། བླ་བརྒྱུད་གསོལ་འདེབས་དེ་དང་པོ་དེ་བྱས། དཔལ་རྡོ་རྗེ་འཇིགས་བྱེད་ནས་ཅེས་རང་གི་རྗེ་བཙུན་པའི་བླ་མ་བར་དུ་བླ་བརྒྱུད་གསོལ་འདེབས་བྱས་བྱས་དེ་དང་པོ་དེ་བྱས། དེ་ནས་བླ་བརྒྱུད་གསོལ་འདེབས་དེ་ཕར་ཚང་སོང་ན་སྐད་ཅིག་ཀྲོང་གིས་བྱས་བྱས། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་གི་ཕྱག་གཉིས་ཀྱི་གྲི་གུག་ཏུ་ཐོད་པ་འཛིན་པའི་སྐུར་བཞེངས་པར་གྱུར་བྱས་བྱས་སྐད་ཅིག་ཀྲོང་གིས་བྱས་ནས་དེ་གཅིག་བྱས། དེ་ནས་བླ་བརྒྱུད་གསོལ་འདེབས་ཚང་རང་ཉིད་ཡི་དམ་ལ་བསྐྱེད་ཚར་བའི་རྗེས་ལ་ཡང་རྡོར་དྲིལ་བྱིན་གྱིས་བརླབས་པ་ཧ་བྱས་བྱས། རྡོ་རྗེ་དང་དྲིལ་བུ་བྱིན་གྱིས་བརླབས་པ་ཧ་བྱས་ནས་གཅིག་བྱས། ད་རྡོར་དྲིལ་བྱིན་གྱིས་བརླབས་པ་དེ་ལ་ཡང་ཁོ་རང་རང་ལ་ས་བཅད་གསུམ་བྱས། རྡོར་དྲིལ་བྱིན་གྱིས་བརླབས་པ། རྡོར་དྲིལ་བཟུང་བ། རྡོར་དྲིལ་གསོར་ཞིང་དཀྲོལ་བ་ཧ་ས་སོར་གཅིག་བྱས་བྱས། དེ་བྱས། ད་དེ་ནས་ནི་དམ་ཚིག་གསུམ་བཟུང་བ་ས་དེ་ནས་ནི་འོ་ད་དེ་གཅིག་བྱས། དེ་ནས་རྡོར་དྲིལ་བྱིན་གྱིས་བརླབས་ཚར་བའི་གཞུག་གུ་དེ་ལ་ཡང་ནི་ནང་མཆོད་བསྐྱེད་ཡ་དེ། ད་ནང་མཆོད་བསྐྱེད་ཡིན་དུས་དང་བསང་བ་བྱས། སྦྱང་བ་བྱས། བསྐྱེད་པ་བྱས། བྱིན་གྱིས་བརླབས་པ་བྱས། ད་བསང་བ་འདི་རང་ཉིད་རྡོ་རྗེ་འཇིགས་བྱེད་དུ་གསལ་འདོད་ཀྱི་ཐུགས་ཀའི་ཧཱུྃ་གི་ནཱ་དའི་ནང་ནས་ཡིན་ནའི་འདྲ། ཐུགས་ཀའི་ཧཱུྃ་གི་ཐིག་ལེའི་ནང་ནས་ཡིན་ནའི་འདྲ། དེ་འདྲ་གཅིག་གི་སྟེང་ནས་ཁྲོ་བོ་ཁྲི་ཁྲི་པོ་དེ་སྤྲོས་བྱས། ཁྲི་ཁྲི་པོ་ཟེར་དུས་གཤིན་རྗེ་གཤེད། ད་གང་ལྟར་རྡོ་རྗེ་འཇིགས་བྱེད་ཁོ་རང་རེད། ད་མིང་མ་འདྲ་ཟེར་བཏགས་རེད་མ། འཇིགས་བྱེད་ཁོ་རང་ཕར་སྤྲོས་བྱས། ཁྲི་ཁྲི་པོ་དེ་སྤྲོས་ནས་དེ་འདྲའི་གི་ཐོག་ནས་ཕར་བགེགས་ཕར་བསངས། ཨ་ནི་བགེགས་བསངས་ཚར་བའི་རྗེས་ལ་ཡང་ཕྱིའི་བགེགས་དེ་ཕར་བསངས་པ། ད་ནང་གི་བགེགས་དེ་ཐ་མལ་པའི་སྣང་བ་དང་ཐ་མལ་པའི་ཞེན་པ་དང་ཆགས་དུས་དང་ཐ་མལ་པའི་སྣང་ཞེན་གཉིས་པོ་དེ་ཕར་སྦྱང་ཡག་ཐབས་ཤེས་ལ་ཡང་སྟོང་ཉིད་དུ་བསྒོམ། སྟོང་སྦྱང་བྱས། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཞེས་བྱས་སྟོང་ཉིད་དུ་བསྒོམ། དེ་ནས་མ་སྟོང་པའི་ངང་ལས་སུ་མ་ལ་ཡང་དུ་ད་ལྟ་བསྐྱེད་པ་དེ་རེད། ད་ནང་མཆོད་བསྐྱེད་ཡག་དེ་ལ་སྣོད་བསྐྱེད་པ་དང་བཅུད་བསྐྱེད་པ་བྱས་ནས་གཉིས་བསྐྱེད་བྱས། དང་པོ་རྡོག་རྡོག་དེ་སྣོད་དེ་ཀ་པཱ་ལ་དེ་བསྐྱེད་ཡག་དེ་བྱས། བཅུད་བསྐྱེད་ཡག་དེ་ཤ་ལྔ་དང་བདུད་རྩི་ལྔ་བསྐྱེད་ཡག་གཅིག་བྱས་བྱས། འོ་ད་དེ་ལྟ་དེ་ཤ་ལྔ་དང་བདུད་རྩི་ལྔ་དེ་གའི་བསྐྱེད་གཅིག་བྱས་འདུག་ད་དོན་དངོས་རྡོག་རྡོག་དེ་ད་ང་ཚོ་གཅིག་སྔགས་པ་ཡིན། སྔགས་པའི་ཉམས་ལེན་པ་ད་དེ་འདྲ་བྱེད་ཟེར་དུས་ད་བཟང་ངན་མགོ་སྙོམས་པ་ཅིག་ད་ཆོས་བརྒྱད་མགོ་སྙོམས་པ་ཅིག་ཡག་པོ་ཞེ་པོ་ཅིག་གི་དཔེ་ཟ་རྒྱུ་འཐུང་རྒྱུ་དཔེ་མཛེས་པོ་ཞེ་པོ་ཅིག་རེད་ཟེར་ཡག་ཅིག་དང་ཤ་ལྔ་དང་བདུད་རྩི་ལྔ་བྱས་ནས་དྲི་ཆེན་དྲི་ཆུ་ཡོད་འདི་ཅིག་ན་ཐམས་ཅད་ལོ་གང་ག་དཔེ་མགོ་སྙོམས་ཐུབ་པ་ཅིག་ད་དེ་ཡིན་གཅིག་མིན་གཅིག་དགོས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་ལམ་རིམ་ཁ་ཐུག་ལ་ན་འཇིག་རྟེན་ཆོས་བརྒྱད་མགོ་སྙོམས་ཟེར་ཞོར་རེད་པ། བསྟོད་སྨད་མགོ་སྙོམས་ཟེར། ཞེ་པོ་ཅིག་བསྟོད་བསྔགས་བཏང་འདི་ཚོ་གང་ན་ག་རྒྱུ་ཟས་སྐྱེལ་འབེབས་བྱས། ད་འདི་ཚོ་སྤྱོད་འཇུག་གི་ཚིག་དེ་ཚོ་རྣོ་པོ་ཞེ་པོ་ཅིག་རེད་པ་ད། མི་ཁ་ཤས་ཤིག་རུག་རུག་རུ་བྱས་བྱས་གཞན་ཁྱེད་རང་ལ་བསྟོད་བསྔགས་བཏང་གི་འདུག་ན་ཞེ་པོ་ཅིག་གང་ན་ག་ཡ་སྐད་ཡོད་མ་རེད། ཡང་ལུང་པ་གཞན་དག་ལ་ཅིག་ལ་མི་ཁ་ཤས་ཤིག་འཛོམས་བྱས་ཡང་གཞན་ཁྱེད་རང་ལ་སྨད་བཏང་གི་འདུག་ཨ། ད་ཡོད་ཆོག་གི་རེད་པ། འཛམ་བུ་གླིང་གི་ས་ཆ་གང་ག་དེ་ཡོད་ཆོག་གི་རེད་པ། ད་ཡང་དེ་མི་ཁ་ཤས་ཅིག་གིས་ཅིག་ཁྱེད་རས་ཅིག་བྱས་ཤག་ཁྱེད་རས་གཉིས་བྱས་ཤག་ཟེར་ལབ་ཡོང་དུས་ད་མ་སྐྱིད་པ་ཟེར་གལ་ཆེ་གི་མ་རེད། ཡང་ལུང་པ་ཁ་ཤས་ཅིག་ལ་ཡང་གཞན་ཁྱེད་རང་ལ་བསྟོད་བསྔགས་འདྲ་བྱས་བསྡད་འདུག་ཨ། དེ་སོང་ད་བསྟོད་སྨད་གཉིས་པོ་དེ་མགོ་སྙོམས་བྱས་ཤག་དེ་ད་རེས་དེ་བཟང་ངན་མགོ་སྙོམས་གཙང་བཙོག་མགོ་སྙོམས་གྲུབ་ཐོབ་ས་དུ་བ་ད་དེ་རེད། རེ་དོགས་གཉིས་ཀ་ལོ་ཕར་བྲལ་བྱས་བཟང་ངན་ག་རེ་ནས་ལ་རྡོག་རྫིས་བཏང་ཐུབ་པ་ཅིག་འོ་ད་དེ་འདྲ་ཅིག་ལ་གྲུབ་པ་ཐོབ་པ། གྲུབ་ཐོབ་ཟེར་དུས་ད་ཨ་ར་ཡོད་དེ་འདྲ་བང་བ་ལ་སྤུ་སྐྱེས་དེ་འདྲ་དེ་འདྲ་སྤུ་ཅན་ཅིག་ལ་རྒྱལ་པོ་ཅིག་ལ་གྲུབ་ཐོབ་ཟེར་གྱི་ཡོད་མ་རེད། རྒྱལ་པོ་ཡིན་ན་གྲུབ་ཐོབ་ཡིན་པའི་བར་ཁྱབ་པ་ཡོད་ན་མེད་ན་མི་ཤེས། དོན་ངོ་ཏོག་ཏོག་ཏུ་གྲུབ་ཐོབ་ཟེར་དུས་བསྟོད་སྨད་གཉིས་བཟང་ངན་གཉིས་མགོ་སྙོམས་པ་ཅིག་ལ། གཙང་བཙོག་གཉིས་གཙང་བ་དང་མི་གཙང་བ་གཉིས་པོ་དེ་མགོ་སྙོམས་པ་ཅིག་ལ་ཡང་ནི་གྲུབ་ཐོབ་ཞེས་བྱས། ད་དེ་ད་ནི་ང་ཚོ་ནང་མཆོད་བསྐྱེད་ཡག་གི་རྒྱུ་མཚན་དུ་བ་ད་དེ་ཆགས་བསྡད་ཀྱི་ཡོད་ད། ད་དེ་གའི་ནང་མཆོད་དེ་བསྐྱེད་བྱས་དེ་ནས་ག་རེ་ཟེར་ལབ་དུས་ད། བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབས་པ་བྱས་ནས་ནི་དེ་ཤ་འདིར་མ། ཨ་མོ་ཨང་གསུམ་གྱི་སྒོ་ནས་བྱིན་གྱིས་བརླབས། སྦྱང་རྟོགས་སྦར་གསུམ་བྱས་བྱིན་གྱིས་བརླབས། ད་ནང་མཆོད་བྱིན་གྱིས་བརླབས་ཚར་བའི་རྗེས་ལ་ཡང་ག་རེ་ཟེར་ལབ་དུས་ད། ཨ་ནི་སྔོན་འགྲོའི་གཏོར་མ་དེ་རེད། ད་ཞལ་ལག་གི་བཟོ་འདྲ་སྔོན་འགྲོའི་གཏོར་མ། ད་དེ་སྔོན་འགྲོའི་གཏོར་མ་དེ། ནང་མཆོད་ཀྱི་ཕ་གི་དེ་བཤད་དུས་ད་རང་རྡོ་རྗེ་འཇིགས་བྱེད་ལ་གསལ་བའི་ཐུགས་ཀའི་ཏིང་ངེ་འཛིན་སེམས་དཔའི་དེ་འདྲ་གི་སྟེང་ནས་འཕྲོས་ཏེ་འཕྲོས་ཡོང་གི་ཁྲོ་བོ་ཧྲཱིཿ་དྲིལ་བུ་དེ་འཕྲོས་ཏེ་འཕྲོས་ཡོང་གི་ད་གཙོ་གཙོ་དེ་ནང་མཆོད་གཏོར་ཅིག་བྱས། ནང་མཆོད་ཀྱི་ཐོག་ནས་ཕར་བསང་དགོས་པ་ཅིག་བྱས། ད་དེ་འདས་གཏོར་སིལ་གསུམ་བྱས་བྱས། སྔགས་བཟླས་ནང་མཆོད་གཏོར། དྲིལ་བུ་སིལ་བྱས་བྱས་འདི་གཅིག་ད་རྒྱུད་སྡེ་དྲིལ་བུ་སིལ་ཡང་ཡོད་མ་རེད། དྲིལ་བུ་སིལ་ད་ཁ་ཅིག་ཡང་འདས་གཏོར་སིལ་གསུམ་འདི་གའི་ཅེས་བྱས་ཡོད་པ་བྱས། ད་དེ་འདྲ་གི་ཐོག་ནས་སྔོན་འགྲོའི་གཏོར་མ་དེ་རེད། ད་སྔོན་འགྲོའི་གཏོར་མ་འདི་ཕར་བསྐྱེད་ཚར་སོང་ན་ཨ་ནི་གཏོར་མགྲོན་ད་སྤྱན་འདྲེན་རྒྱུ་རེད། ད་ད་རེས་དེ་སྔོན་འགྲོའི་གཏོར་མ་དེ་སུ་ལ་བཏང་བ་རེད་ཟེར་དུས་ཕྱོགས་སྐྱོང་15། ད་དེ་ཁ་སང་ང་ཚོ་ཡིན་པ། ཀ་པཱ་ལ་15བཞག་ཡག་ཀ་པཱ་ལ་16བཞག་ཡག་ཀ་པཱ་ལ་17བཞག་ཡག་ཀ་པཱ་ལ་15བརྩིས་སོང་ན་སྔོན་འགྲོ་ཕྱོགས་སྐྱོང་15 དེ་15ལ་བརྩིས། ནང་མགྲོན་བདུན་དེ་གཅིག་ལ་བརྩིས་བྱས་དེ་འདྲའི་གི་ཐོག་ནས་ཀ་པཱ་ལ་16བྱས། ད་ཀ་པཱ་ལ་17ཟེར་ནི་ཕྱོགས་སྐྱོང་10བྱས་ནང་མགྲོན་བདུན་བྱས་བྱས། འོ་ད་དེ་གས་གཅིག་བྱས་བྱས་ད་ཐུགས་སུ་བ་སྟོད་རྒྱུ་རེད། ད་དེ་ལ་མགྲོན་པོ་དེ་ཕན་ནུས་ཚོས་གཏོར་མགྲོན་སྤྱན་འདྲེན་པའི་སྐབས་ལ་མགྲོན་པོ་དེ་ལ་ཡང་རིགས་གཉིས་བྱས། ནང་མགྲོན་དང་ཕྱི་མགྲོན་བྱས་ནས་གཉིས་བརྩིས་བྱས། ཕྱི་ནང་སྐྱོང་བའི་དམ་ཅན་མ་ལུས་པ་བྱས་ནས་ཕྱི་མགྲོན་ད་ག་སུ་རེད། རྣལ་འབྱོར་པ་རང་ཉིད་ལ་སེམས་ཐག་ཏོག་ཙམ་ཉེ་ཡག་ཅིག་དང་དུས་རྒྱུན་རྟག་པར་བཞིན་བཀའ་བསྒོ་གཉེར་གཏད་རེ་བྱས་བྱས་བསྟེན་གསོལ་རེ་བྱེད་དགོས་མཁན་གྱི་དེ་འདྲས་ཀྱི་རིགས་ཀྱི་ནང་མགྲོན་ཟེར་ཡག་ཅིག་དང་། དེ་ཙམ་གྱི་ཉེ་བ་རང་མེད་རྒྱུ་གི་ཕྱི་མགྲོན་བྱས་འདུག་གཉིས་བྱས་བྱས། ད་ནང་མགྲོན་བདུན་པོ་དེ་ང་ཚོ་ཆོས་རྒྱལ་དང་ཛ་མུ་ཏྲི་དང་དམག་ཟོར་མ་ལ་སོགས་པ་དང་ཁོ་རང་ཚོའི་གྲས་ཀྱི་དེ་གས་བྱས་བྱས་ནང་མགྲོན་བདུན་པོ་དེ་བྱས་བྱས། འོ་ད་དེ་སྔོན་འགྲོའི་གཏོར་མ་དེ་བསྐྱེད་རྒྱུ་རེད། ད་ཁོ་རང་ཚོའི་གཏོར་མགྲོན་ཁོ་ཚོ་རེད། ད་གཏོར་མགྲོན་དེ་དེ་བྱས་སོང་ན་དེའི་གཞུག་དེ་གཏོར་མ་འབུལ་རྒྱུ་རེད། གཏོར་མ་འབུལ་ཡག་དེ་འཇིགས་བྱེད་ཀྱི་ཉེ་སྙིང་རེད། ད་ག་ནང་བཞིན་གྱི་སྙིང་པོ་རེད། དེ་གས་ལ་ཡང་ཉེ་སྙིང་བདུན་ཡོད་རེད་པ། ཉེ་སྙིང་བདུན་པོ་དེ་གས་དང་ནང་མགྲོན་བདུན་པོ་དེ་གས་ཚུར་སྤེལ་བྱས་མེ་ཡིས་སྤེལ་ནས་ཨ་ནི་གཏོར་མ་ཡར་ཕུལ། སྙིང་པོ་ཡི་གེ་10ཡོད་རེད། སྙིང་པོ་ཡི་གེ་10པོ་དེ་གས་དེ་དང་ཕྱོགས་སྐྱོང་10པོ་དེ་གས་ཚུར་སྤེལ་བྱས་དེ་འདྲས་ཀྱི་ཐོག་ནས་ཨ་ནི་ཕར་ཕུལ་ཞུ་རྒྱུ་རེད། ད་དེ་གའི་ནང་ནས་མིང་ཡིག་དང་པོ་ཡི་ཁྱད་དུ་མིང་ཡིག་གཉིས་པའི་ཁྱད་དུ་རེད། འོ་ད་དེ་འདྲའི་གི་ཐོག་ནས་ཡར་ཕུལ་བྱས་འདུག་བྱས་ནས་ཕར་ཕུལ་ཞུ་བྱས། དེའི་གཞུག་གུ་དེ་ཡར་མར་ལ་རྩིས་བྱས་བྱས་གཏོར་མ་དེ་ཕར་ཕུལ། གཏོར་མ་ཕུལ་ཚར་བའི་རྗེས་ལ་ཡང་བདུན་རྣམ་དག་བྱས་ནས་དེ་རེད་ད། བདུན་རྣམ་དག་དེ་མར་ཕུལ་འདི་དང་སྐྱབས་འགྲོ་དེ་སེམས་བསྐྱེད་གཉིས་པོ་དེ་དང་པོ་བྱས། སྐྱབས་སེམས་བསྐྱེད་ཡ་དེ་དང་པོ་དེ་བྱས། དང་པོ་དེ་སྐྱབས་འགྲོ་དེ་བསྐྱེད། དེ་ནས་སེམས་བསྐྱེད་དེ་བསྐྱེད། དེ་ནས་དེའི་གཞུག་གུ་ལ་ཡང་ང་ཚོ་ག་ཟེར་ལབ་དུས་དོ་ཨ་ནི་སྡིག་པ་བཤགས་པའི་ཁ་ཐུག་ལ་ཡིན་དུས་དོ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས། ད་ཁ་སང་ཉིན་ང་ཚོ་ཉི་མ་གཉིས་འོ་ད་འདིའི་དེབ་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་བྱས། ད་ཁ་སང་ང་ཚོ་ཕྱིན་པ་དེ་འོ་དེ་བར་དུ་ཕྱིན་ཤག་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་བྱས་དེ་བར་དུ་ཡར་ཕྱིན་པ་རེད་ད། ད་འདི་ཟེར་ཞུ་ཨ། བདག་བསྐྱེད་ཀྱི་ཆོ་ག་དངོས་གཞི་ལ་འཇུག་པ་ཟེར་དུས་འོ་ད་དེ་ད་བདག་བསྐྱེད་ཀྱི་ཆོ་ག་དངོས་གཞི་དེ་ད། ད་བདག་ལྷ་ལ་བསྐྱེད་ཡ་དངོས་གཞི་དེ་འགོ་ཚུགས་པ་རེད། བདག་ལྷ་ལ་བསྐྱེད་ཡ་དངོས་གཞི་བྱས། བདག་བསྐྱེད་ཆོ་ག་དངོས་གཞི་ལ་འཇུག་པ་དེ། བདག་བསྐྱེད་ཆོ་ག་དངོས་གཞི་ལ་འཇུག་པ་དེ་ལ་ཡང་ང་ཚོ་ལམ་རིམ་ཁ་ཐུག་ལ་ཡང་ཚོགས་ཞིང་སྤྱན་འདྲེན་པ། དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་བསགས་པ་བྱས་ནས་དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་བྱས་ནས་ང་ཚོས་ཡི་གེ་གཅིག་དྲན་དགོས་ཡོད་པ། ད་ལས་སྔོན་ལ་ཡང་ག་རེ་ཅིག་ཡོད་ཟེར་ལབ་དུས་ཚོགས་བསགས་སའི་ཚོགས་ཞིང་སྤྱན་འདྲེན་རྒྱུ། ཚོགས་ཞིང་གསལ་བཏབ་རྒྱུ། ད་དེ་ང་ཚོ་མ་འཁྲུག་པ་ཞིག་རེད་ཨ། ལམ་རིམ་གྱི་ནང་ལས་ཚོགས་ཞིང་གསལ་བཏབ་པ་ཟེར་ཞིག་དང་སྐྱབས་ཡུལ་གསལ་བཏབ་པ་ཟེར་ཞིག་གཉིས་ཡོད་ད། སྐྱབས་ཡུལ་གསལ་བཏབ་པ་ཟེར་ཞིག་དང་ཚོགས་ཞིང་གསལ་བཏབ་པ་ཟེར་ཞིག་གཉིས་ཡོད་རེད། སྐྱབས་ཡུལ་གསལ་བཏབ་པ་ཟེར་དེ་དཀོན་མཆོག་གསུམ་ལ་ཡང་བློས་ལིང་གེ་ཆེ་ཡག་གི་དེ་འདྲས་ཀྱི་ཅིག་ད་སྐྱབས་འགྲོའི་བློ། ཐེག་པ་ཆེན་པོའི་སྐྱབས་འགྲོ་བྱས། དེ་ནང་ནས་ཅིག་བླ་མེད་ཀྱི་ལུགས་ཀྱི་བྱས་ན་ནི་འཇིག་རྟེན་བརྩེ་བ། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་དེ་འདྲས་ཀྱི་སྟེང་ནས་ཕར་ཀུན་ནས་བསླངས་ཤིག་རྒྱུ་གི་ད་དཀོན་མཆོག་གསུམ་ལ་ཡིད་ཆེས་བློས་འགེལ་བྱེད་རྒྱུ་དེ་འདྲས་ཀྱི་བློ་ཅིག་ཐུན་མོང་ཡིན་པ་ཞིག་མ་སྐྱེས་པ་སྐྱེ་ཡག་གི་ཐབས་ཤེས་ལ་ཡ་སྐྱབས་ཡུལ་གསལ་བཏབ། ཚོགས་ཞིང་གསལ་བཏབ་པ་ཟེར་འདི་ཚོགས་བསགས་ཡག་གི་ཐབས་ཤེས་ལ་ཡ། དགེ་བ་ཡང་སྤེལ་དགོས་ཀྱི་ཡོད་རེད་པ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བྱས་ནས་ཡ་སྤེལ་དགོས་ཀྱི་ཡོད་རེད་པ། འོ་དེ་ཡ་སྤེལ་ཡག་གི་ཐབས་ཤེས་ལ་ཡ་ཨ་ནི་ཚོགས་བསགས་པ་བྱས་ནས་འོ་ད་ཚོགས་ཞིང་སྤྱན་འདྲེན་པ། ད་འདི་ནས་མ་ཨ་ལ་སྔོན་ལ་ཡ་ཚོགས་ཞིང་སྤྱན་འདྲེན་པ་གཅིག་དང་ཨ་ནི་དེ་ལ་ཡ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ། ཡན་ལག་བདུན་པ་ཕུལ་ཡ་མཎྜལ་ཕུལ་ཡ་འོ་ད་དེ་གས་ཡོང་དེ་གས་ཡོད་ད། ད་འདི་མ་ཚོགས་ཞིང་ཨ་ལ་སྔོན་ལ་ཡ། རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པར་གསལ་བའི་ཐུགས་ཀར་བྱས། ད་ཁ་སང་ང་ཚོས་ཡའི་ས་ལམ་ཁྲིད་བསྡད་པའི་ཁ་ཐུག་ལ་ཡ། རྣལ་འབྱོར་བླ་མེད་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ཚུལ་ས་བཅད་དུ་མ་སོང་ཚུལ་འདི་དང་བསྐྱེད་རིམ་བསྒོམ་པ་དང་རྫོགས་རིམ་བསྒོམ་པ་ཞེས་པ་གཉིས་ཤིག་ཨ་ལ་སྔོན་ལ་ཡ། བསྐྱེད་རིམ་འདི་ལ་ཡང་ས་བཅད་དུ་མ་སོང་ན་གང་ཚུལ་དུ་རགས་པ་ལྷ་ལ་དམིགས་པའི་རྣལ་འབྱོར་དང་། ཕྲ་བ་ཕྱག་མཚན་ལ་དམིགས་པའི་རྣལ་འབྱོར་ཞེས་གཉིས་ཤིག་ད་རགས་པ་ལྷ་ལ་དམིགས་པ་དེ་ལ་ག་ཚད་ཡོད་ཟེར་ལབ་དུས་དུ་ད་ང་ཚོ་ཏིང་ངེ་འཛིན་གསུམ་ཕྱིན་པ། དང་པོ་བརྗོད་པའི་ཏིང་ངེ་འཛིན་ཞེས་ནས་གཅིག་བྱས། དཀྱིལ་འཁོར་བསྐྱེད་ཆོག་ཞེས་ནས་གཅིག་བྱས། ལས་བསྐྱེད་ཆོག་ཞེས་ནས་གཅིག་བྱས། ད་འདི་མ་འགོ་ཚུགས་པ། ད་འདི་མ་དང་པོ་བརྗོད་པའི་ཏིང་ངེ་འཛིན་བྱས། འདི་མ་ཚང་ཞིག་གི་དུས་དང་ང་ཚོ་དཀྱིལ་འཁོར་ཕར་འགོ་བཙུགས་ཡོད་ས་གི་དུས་ཏེ། སྒོ་བཞི་རྟ་བབས་དང་བཅས་པ་དེ་གའི་རྐྱེན་ཡོད་ས་གི་དུས་ཏེ་དཀྱིལ་འཁོར་བསྐྱེད་ཆོག་བྱས། ད་གཤམ་མི་གི་ཨ་ནི་འོད་ཟེར་སྤྲོ་བསྡུ་བྱས་བྱས། ཁ་སང་ང་ཚོ་བཤད་པ་ནང་བཞིན་བྱས་ནས་དོན་གཉིས་བྱས། སངས་རྒྱས་སྲས་བཅས་ལ་མཉེས་པའི་མཆོད་པ་ཕུལ། སེམས་ཅན་ཐམས་ཅད་ཀྱི་བའི་སྡིག་སྒྲིབ་སྦྱངས་དེ་འདྲ་བྱས། འོ་ཙི་ག་རེ་ཟེར་དུས་ལས་བསྐྱེད་ཆོག་བྱས་བྱས། ད་དེ་མ་ལས་ཏིང་ངེ་འཛིན་གསུམ་པ་དེ་བསྐྱེད་རིམ་གྱི་ཆིངས་དེ་ག་ཚོད་ལ་འདུ་གི་རེད་ཟེར་དུས་ཏིང་ངེ་འཛིན་གསུམ་ནང་ལ་འདུ་གི་རེད་བྱས་བྱས། ད་ནི་ང་ཚོ་ས་ལམ་ཁྲིད་ཡིན་དུས་དེ་ན་འདི་མཐོང་སོང་། ཨོ་ད་དེ་ལྟ་བསྐྱེད་རིམ་གྱི་ཆིངས་གསུམ། བསྐྱེད་རིམ་ཚུལ་བདུན་ཡོད་དུས་དུ་རྡོག་རྡོག་ཅིག་གསུམ་པོ་དེ་ག་ན་འདུ་གི་རེད་ཟེར་ན་ཡིན་དུས་དུ་དཀྱིལ་འཁོར་དང་པོ་བརྗོད་པའི་ཏིང་ངེ་འཛིན་དང་སྦྱོར་གྱི་ཏིང་ངེ་འཛིན་བྱས་ནས་གཅིག་བྱས། ད་ལྟ་ང་ཚོ་ནམ་རྒྱུན་དང་པོ་བརྗོད་པའི་ཏིང་ངེ་འཛིན་བྱས་ནས་ཟེར་གྱི་ཡོད་རེད། དཀྱིལ་འཁོར་བསྐྱེད་ཆོག་གི་ཏིང་ངེ་འཛིན། ལས་བསྐྱེད་ཆོག་གི་ཏིང་ངེ་འཛིན་ཡིན་ཞེས། ད་དེ་ནས་མ་དང་པོའི་སྦྱོར་བ་དེ་འགོ་ཚུགས་པ་རེད་ད། དང་པོའི་སྦྱོར་བའི་ཏིང་ངེ་འཛིན་དེ་འགོ་ཚུགས་པ་རེད། ད་དང་པོའི་སྦྱོར་བ་དེ་ལ་གཉིས་རེད། ཨ་ལས་སྔོན་ལ་ཡང་ཚོགས་ཞིང་གསལ་བཏབ་ཡ་གཅིག་བྱས། དེ་ལ་ཡན་ལག་བདུན་པ་ཕུལ་བ། ད་འདིའི་བྱས་ན་བདུན་རྣམ་དག་ཕུལ་བ་ཟེར་གྱི་འདུག་པ། སྔགས་ཀྱི་སྐད་ཆ་བྱས་ན། ལྡོག་ཕྱོགས་ཀྱི་སྐད་ཆ་བྱས་ན་ཡན་ལག་བདུན་པ་ཕུལ་བ་བྱས་བྱས། ད་མི་སྒེར་ང་ཚོ་ད་ལྟ་སྦྱོར་བའི་ཆོས་དྲུག་གྲངས་ཀ་བརྒྱབ་ན་ཚོགས་ཞིང་གསལ་བཏབ་པ། དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ། འོ་ད་འདི་ཟེར་ཞུས་པ། འོ་ད་དེ་རེད། དང་པོ་དང་པོ་དེ་གནས་ཁང་བྱི་དོར་བྱས་ལ་བྱས། སྐུ་གསུང་ཐུགས་ཀྱི་རྟེན་ལེགས་པར་བཀྲམ་པ་བྱས། མཆོད་པ་གཡོ་མེད་པར་བརྩེགས་ལ་བཀོད་པས་མཛེས་པར་བཤམས་པ། རྟེན་བདེ་བ་ལ་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་སུ་བྱས་པ། ཨ་ནི་ཚོགས་ཞིང་གསལ་བཏབ་པ། དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ། འོ་དེ་རེད། ད་དེ་ཚོགས་ཞིང་གསལ་བཏབ་བྱས། དེ་ལ་ཡན་ལག་བདུན་པ་ཟེར་དགོས། དེ་ལ་བདུན་རྣམ་དག་མཎྜལ་དང་བཅས་པ་ཕུལ་བ་བྱས། ད་དེ་ན་འདི་མཎྜལ་དེ་ལི་དེ་གྱུར་ད། མཎྜལ་དང་བཅས་པ་ཕུལ་བ་བྱས། བདུན་རྣམ་དག་གི་ནང་ལ་མཎྜལ་གྲངས་ཀ་བརྒྱབ་ཤོག་མ་རེད། བདུན་རྣམ་དག་ནང་ལ་མཎྜལ་ཡོད་མ་ཡིན། ང་ཚོ་ནམ་རྒྱུན་ལྡོག་ཕྱོགས་ཁ་ཐུག་ལས་ཡན་ལག་བདུན་པའི་ནང་ལ་ཡང་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཟེར་གྱི་མ་གཏོགས་དེ་ནང་ལ་མཎྜལ་ཡོད་མ་རེད། ད་འདིའི་མཎྜལ་དེ་ག་རེ་ཟེར་དུས་བཤགས་པའི་ཁོངས་གཏོགས་ཏེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། ཁ་སང་ང་ཚོ་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་ལ་གསུམ་ཡིན་པ། ཕྱག་བྱས། རྡོར་སེམས་པའི་སྒོམ་བཟླས་བྱས། ཡིག་བརྒྱ་བྱས། ད་མཎྜལ་དེ། མཐུན་རྐྱེན་སྤུངས་ཀྱི་སོགས་བསགས་ཡག་གི་ཆེད་དུ་མཎྜལ་བྱས། མཆོད་མེ་བྱས། ཡིག་བརྒྱ་བྱས། འོ་དེ་ག་དུས་དེ་ལས་དེ་ག་རེད། དེ་སོང་ད་རེས་འདི་བདུན་རྣམ་དག་ནང་ལ་མཎྜལ་གྲངས་ཀ་བརྒྱབ་ཤོག་ད་ད་རེས་འདི་ནང་ལ། འོ་ད་དེ་ཕྱིར། ད་འདི་ནས་མ་བདག་བསྐྱེད་དངོས་གཞི་འགོ་ཚུགས་པར། རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པར་གསལ་བའི་ཐུགས་ཀར། པདྨ་དང་ཉི་མ་ལ་གནས་པའི་ཧཱུྃ་གི་འོད་ཟེར་གྱིས། ད་རང་ཉིད་ཀྱི་ད་གིན་དེ་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཟེར་ལབ་ཡོང་དུས། རང་ཉིད་འཇིགས་བྱེད་ལ་གསལ་བསྡད་རེད་པ། དེ་ནས་ནི་དཔའ་བོ་གཅིག་པ་ལ་གསལ་བསྡད་རེད་པ། འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་གསལ་བའི་ཐུགས་ཀར་བྱས། ཐུགས་ཀ་ལ་ཡང་པདྨ་དང་ཉི་མ་གཅིག་བྱས། པདྨ་འདབ་མ་བརྒྱད་པ་གཅིག་དང་ཉི་མ་གཅིག་བྱས། ད་པདྨ་འདབ་མ་བརྒྱད་པ་དེ་ང་ཚོ་ག་རེ་ཟེར་ལབ་དུས་དུའང་ད་དཀར་པོའི་སོགས་ཞེས་བསམ་བློ་བཏང་། ཉི་མ་ལ་གནས་པའི་ཞེས་ཉི་མ་དེ་དམར་པོ་ལྟ་བུ་ཞེས་བསམ་བློ་བཏང་བྱས། བྱང་སེམས་དཀར་དམར་གཉིས་ཟེར་ནའི་འདྲ། བདེ་སྟོང་གཉིས་ཟེར་ནའི་འདྲ། དེ་འདྲ་ཞིག་གི་དེ་ནས་དེའི་ཐུགས་ཀའི་ཧཱུྃ་བྱས། དེ་ནས་གནས་པའི་དེའི་སྟེང་དུ་ཧཱུྃ་ཞེས་བསམ་བློ་བཏང་། ད་འདྲའི་བསམ་བློ་བཏང་ནས་འགྲིག་འདུག་ད་ལྟ་ང་ཚོ་འདིའི་དཔའ་བོ་གཅིག་པ་ཁོ་རང་ལ་ཡང་རྗེ་རིན་པོ་ཆེ་གི་ཐུགས་ཀའི་ཧཱུྃ་ཟེར་བྱས། སྐྱབས་རྗེ་རིན་པོ་ཆེ་གིས་ད་ལྟ་འདིའི་གཤམ་གྱི་ང་ཚོ་ད་ལྟ་ཐེམ་སྐས་18ཀྱི་དེའི་གཤམ་དུ་མ་བསྟན་དུས་ཐུགས་ཀའི་ཧཱུྃ་གཅིག་པོ་མ་རེད། ཐུགས་ཀར་རྡོ་རྗེ་རྩེ་ལྔ་པ་ཅིག་བསམ་བློ་བཏང་དགོས་རེད་གསུངས་པ་རེད་བ། ཐུགས་ཀར་རྡོ་རྗེ་རྩེ་ལྔ་པ་ཅིག་འོ་དེའི་རྡོ་རྗེ་རྩེ་ལྔ་པ་དེ་ལྟེ་བ་ལ་ཡོད་དེ་འཇོག་གི་ཧཱུྃ་ཡིག་དེ་ལས། འོད་ཟེར་འཕྲོས་པ་ཟེར་དེ་ལབ་དགོས་རེད། ད་འདི་རྗེ་རིན་པོ་ཆེ་གི་ཕ་གི་ཟ་མ་ཏོག་ནང་ལ་ཡོད་ད། དེ་ག་ནང་བཞིན་གྱི་བདུད་ལྷ་རྣམ་རྒྱལ་ནང་ལ་ཡོད། ད་འདི་འདིའི་ང་ཚོ་ཚུར་འགྲིག་ཡོང་དུས་དུ། སྐྱབས་རྗེ་རིན་པོ་ཆེ་ཚུར་ཆོ་ག་ཆེན་ཚུར་བཟོས་ཡིན་པ་གི་དུ་ལེན་ཡོང་དུས་དུ་འདི་མི་འདུག་གོ། འོ་ད་དེ་ཞིག་རེད། དེ་ག་ནང་བཞིན་གུང་ཐང་རིན་པོ་ཆེ་གི་དེ་ཡོད། ད་འདི་ཡིན་གཅིག་མིན་གཅིག་གི་རྡོ་རྗེ་རྩེ་ལྔ་པ། འོ་དེ་བསམ་བློ་བཏང་དགོས་རེད། ཡིན་བཞིན་དེ་གསུངས་པ་ད། ཐུགས་ཀར་ཧཱུྃ་མཐིང་རྡོ་རྗེ་རྩེ་ལྔ་པ་བསམ་བློ་བཏང་། རང་ཉིད་རྡོ་རྗེ་འཇིགས་བྱེད་ལ་གསལ་འདོད་རེད་པ། རང་ཉིད་རྡོ་རྗེ་འཇིགས་བྱེད་ལ་གསལ་འདོད་ཀྱི་ཐུགས་ཀ་དེ་ལ་ཡང་། སྤྱི་བོར་ཨོཾ། མགྲིན་པ་ལ་ཨཱཿ། ཐུགས་ཀ་ལ་ཡང་ཏིང་ངེ་འཛིན་སེམས་དཔའ་ཧཱུྃ་སྔོན་པོ་བསམ་བཏང་ཤོག་རེད་པ། ཏིང་ངེ་འཛིན་སེམས་དཔའ་ཧཱུྃ་སྔོན་པོ་དེ་བསམ་བློ་བཏང་ཤོག་དེའི་ནཱ་དའི་མཚམས་དུ་བ་དེ་བསམ་བློ་བཏང་ནས་འདྲ། དེ་འདྲ་ཅིག་བཏང་ནས་ཡང་ན་དེའི་སྟེང་ལ་བསམ་བློ་བཏང་ནས་འདྲ། རྡོ་རྗེ་རྩེ་ལྔ་པ་བསམ་བློ་བཏང་རྒྱུ་རེད། རྡོ་རྗེ་རྩེ་ལྔ་པ་ཞེས། ད་དེའི་རྡོ་རྗེ་རྩེ་ལྔ་པ་དེ་དཀྱིལ་དེ་པདྨ་ཡོད་རེད་པ། པདྨ་ཡར་བསྟན་ཤོག་ཞེས་དེ་པདྨ་མར་བསྟན། དེའི་དཀྱིལ་གྱི་པདྨའི་མཚམས་དེ་ནས་ཨ་ནི་ག་སོ་དོ་ཧཱུྃ་ཡིག་དཀར་པོ་བསམ་བློ་བཏང་ཞེས། ད་དེ་ལས་འོད་ཟེར་འཕྲོས་པའི་བསམ་བློ། འོ་དེ་ཡིན་གཅིག་མིན་གཅིག་བསམ་བློ་གཏོང་གསུངས་པ་རེད་ད། དེ་མན་ངག་གབ་པ་ཡིན། མན་ངག་སྦས་པ་ཡིན། དངོས་གཞི་རང་བཞིན་ལ་ཕ་གི་མེད་པའི་སོ་ཞེས་མན་ངག་སྦས་པ་ཡིན་ཞེས། ཉི་མ་ལ་གནས་པའི་ཧཱུྃ་གི་འོད་ཟེར་གྱིས་ལ་དཔེ་འབྲས་སུ་ཞེས་བཅུག་ཞུ་རྒྱུ་རེད་པ། རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པར་གཟིགས་པའི་ཐུགས་ཀར་པདྨ་དང་ཉི་མ་ལ་གནས་པའི་རྡོ་རྗེ་རྩེ་ལྔ་པའི་ཧཱུྃ་གི་འོད་ཟེར་གྱིས། རྡོ་རྗེ་རྩེ་ལྔ་པའི་ལྟེ་བ་ལ་གནས་ཏེ་ཡོད་པའི་ཧཱུྃ་དེ་ལས་འོད་ཟེར་འཕྲོས་ཤིང་། ཧཱུྃ་གི་འོད་ཟེར་གྱིས་བྱས། འཇིག་རྟེན་གྱི་ཁམས་མུ་མེད་པར་གསལ་བར་བྱས། ད་འོད་ཟེར་དེ་ཆུང་ཆུང་ཞེ་པོ་ཅིག་མིན་པ་བྱས། འོད་ཟེར་དཔེ་ད་ཧང་སང་ཡག་གི་འོད་ཟེར་ཆེན་པོ། ཁ་སང་ང་ཚོས་ཟེར་སོང་ངོ་། སྒོམ་བྱ་ག་འདྲ་ཅིག་སྒོམ་པས་ན་ལས་བྱིང་བ་སངས་ཡག་གི་ཐབས་ཤེས་ལ་ཡང་འོད་ཀྱི་རྣམ་པ་ཅིག་ད་འོད་དཀར་པོའི་རྣམ་པ་ཅིག་བསམ་བློ་བཏང་དགོས་རེད། དེ་ནས་རྒོད་པ་ཕར་སངས་ཡག་གི་ཐབས་ཤེས་ལ་ག་སོ་འདུག་ལྗིད་ཏིག་ཏིག་ཅིག་མ་ལྗིད་པོ་ཅིག་དེ་འདྲའི་གི་བསམ་བློ་བཏང་དགོས་རེད་ཟེར་ནས་ཁ་སང་ང་ཚོས་བྱིང་རྒོད་གཉིས་སེལ་ཡག་གི་ཐབས་ཤེས་གཅིག་ལ་ཡོད་དེ་དེ་རེད་ཟེར་ནས་ཁ་སང་ང་ཚོས་དེ་ཞུས་པ། ད་འོད་ཟེར་དེ་ཆུང་ཆུང་ཁྱོན་ནས་མེད་པ་བྱས། འོད་ཟེར་དེ་ཆེན་པོ་ཞེ་པོ་ཅིག་ཕྱོགས་བཞི་དང་མཚམས་བརྒྱད་ལ་སོགས་པ་ཐམས་ཅད་ལ་གང་ལ་ཡ་འོད་ཟེར་ཆེན་པོ་ཅིག་ཕར་བསམ་གཏོང་ཤོག་གསུངས་པ་རེད། འོད་ཟེར་གྱིས་འཇིག་རྟེན་གྱི་ཁམས་མུ་མེད་པར་གསལ་བར་བྱས་ཤིང་། དེ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པས། འཇིག་རྟེན་གྱི་ཁམས་ང་ཚོའི་གྲངས་ཀ་རྒྱག་ག་ཕྱིན་པ་ལ་ད་བརྗོད་ཀྱིས་མི་ལང་པ་བརྗོད་ཀྱིས་མི་ལང་པ་བརྗོད་ཀྱིས་མི་ལང་པ་ཤོར་བ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་བདག་པོ་སོགས་ལ་འདི་གའི་ང་ཚོས་མེད་འདི་དེ་རེད་ཟེར་ནས་པའི་གྲངས་ཀ་དེ་ནི་དེ་ཡང་མེད་པ་ལྟ་བུའི་འཇིག་རྟེན་ཁམས་མུ་མེད་པ་ལྟ་བུ་བྱུང་། ད་དེ་ཐམས་ཅད་ལོག་ལ་ཕར་འཕྲོས་ཤིང་ཨ་ནི་འོད་ཟེར་གྱི་སྣེ་མོ་རེ་རེ་ལ་ཡང་། དེ་ན་བཞུགས་པའི་འཇིག་རྟེན་དེ་དང་དེ་ལྟ་བུ། ད་དེ་ལ་བཞུགས་ཏེ་ཡོད། བརྗོད་ཀྱིས་མི་ལང་པའི་འཇིག་རྟེན་དེ་དག་ལ་བཞུགས་ཏེ་ཡོད་ཀྱི་སངས་རྒྱས་བྱས། བྱང་ཆུབ་སེམས་དཔའ་བྱས། ཁྲོ་བོ་བྱས། ད་རིག་པ་ཟེར་ན་འདོད་དོ་སྤྱན་སོགས་ལྷ་མ་དེ་ག་རེད། དེ་མ་ཡིན་པའི་རིག་མ་ག་རེ་རེད། རིག་པ་ཟེར་ཡ་དེ་རིག་མ་ཟེར་ཡ་དེ་ད། མཱ་མ་ཀཱི་དང་གོས་དཀར་མོ་དང་སྤྱན་མ་དང་སྒྲོལ་མ་དང་གོ་རི་དང་རོ་ལངས་མ་དང་། ཚོགས་དུ་ཡོང་དེ་ཡོད་རེད། འོ་ད་དེ་ག་རེད། འོ་ད་དེ་ག་ཚོས་གདན་འདྲེན་ཞུས་ནས་མཁའ་འགྲོ་མ་དེ་ག་ཚོས་གདན་འདྲེན་ཞུས་ནས་རིག་པའི་ཚོགས་ཀྱིས་བསྐོར་བ། བསྐོར་བའི་རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་མདུན་གྱི་ནམ་མཁར་སྤྱན་དྲངས་ཟེར་ནས་ད་མདུན་ནས་སྤྱན་དྲངས་ཞུས། མདུན་གྱི་ནམ་མཁར་སྤྱན་དྲངས་ཟེར། རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་མདུན་གྱི་ནམ་མཁར་སྤྱན་དྲངས་ཟེར། འོ་ད་དེར་ད། ད་འདི་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་འདི་ཏོག་ཙམ་ང་ཚོ་འདྲ་གི་མ་རེད། གསང་འདུས་ཁ་ཐུག་ལ་ཡིན་ན་ནི་ང་ཚོ་མི་དགེ་ཆོ་ག་དང་པོ་མ་འགོ་བཙུགས་ཡིན་པའི་ཁ་ཐུག་ནས་གླེང་ཡོང་དུས་ད། བླ་མ་དང་གཙོ་བོ་ཐ་མི་དད་པ་ཟེར་ན་ཡོང་དུས་ད། ད་ག་ཞིག་ཟེར་དུས་བླ་མ་དམིགས་བསལ་ཕུལ་ནས་ཚུར་གདན་འདྲེན་ཞུས་ནས་ཞུ་ཡ་ཟེར་གྱི་ཡོད་མ། བླ་མ་དང་གཙོ་བོ་ཐ་མི་དད་པའི་ཚུལ་གྱིས་ད་ཕར་མོས་ཞུ་རྒྱུ་རེད། ཡི་གེ་དཔལ་ལྡན་གསང་བ་འདུས་པ་ཁོ་རང་བླ་མ་རང་ལ་མོས། བླ་མ་དེ་དཔལ་ལྡན་གསང་བ་རང་འདུས་པ་རང་ལ་མོས་བྱས། བླ་མ་དང་གཙོ་བོ་གཉིས་པོ་དེ་ཐ་མི་དད་པའི་ཚུལ་གྱིས་བྱས་བྱས་རེ་གཅིག་གི་ཐོག་ནས་ཕར་མོས་ཞུ་རྒྱུ་རེད་པ། ད་ང་ཚོ་དུས་འཁོར་ཁ་ཐུག་ལ་ཡིན་ན་ནི། ད་ནི་འདིའི་ཁ་ཐུག་དེ་བླ་མ་ཕུལ་ནས་ཚུར་གདན་འདྲེན་ཞུས་དུས་པ་ཁ་ཐུག་ལ་ཡིན་ཡང་། གང་གདན་འདྲེན་ཞུ་རྒྱུ་ཡོད་ཟེར་ལབ་དུས་ད་དུར་ཁྲོད་ཀྱི་ཁ་ཐུག་དེ་ད། དུར་ཁྲོད་ཀྱི་ཕྱི་ལོགས་ལ་མ་མེད་པ་བྱས། ད་དུར་ཁྲོད་དང་དཀྱིལ་འཁོར་གྱི་དེ་བར་ལ་དེ་གདན་འདྲེན་ཞུ་རྒྱུ་རེད། ད་དེ་ཞུ་རྒྱུ་རྒྱབ་བྱས། ད་ང་ཚོ་ད་ལྟ་འཇིགས་བྱེད་ལ་ཡིན་ན་ནི། ད་འདི་ང་ཚོ་13མའི་ནང་གསལ་པོ་ཞེ་པོ་ཅིག་རེད་པ། འཇིགས་བྱེད་ལ་ཡིན་ན་དཔའ་བོ་གཅིག་པ་ལ་ནི་ད་ག་རང་རེད། འཇིགས་བྱེད་ལྟ་བུ་ཅིག་ལ་ཆ་སོང་ན་འཇིགས་བྱེད་ལ་ཡང་ཞལ་དགུ་རེད་པ། ཞལ་དགུ་ཕྱིར་དུ་འདི་དཀྱིལ་གྱི་འདི་རྩ་ཞལ་དེ་དཀྱིལ་གྱི་གདོང་འདི་འདི་དཀྱིལ་དེ་གདོང་གཅིག་བྱས། འདི་ནས་ཕར་གདོང་གསུམ་ཡོད་རེད། འདི་ནས་ཕར་གདོང་གསུམ་ཡོད་རེད། ད་འདིར་གདོང་བདུན་ཡོད་ད། དཀྱིལ་གྱི་རྩ་ཞལ་གཅིག་བྱས། རྩ་ཞལ་དེ་མ་ཧེའི་གདོང་ཅན་རེད་པ། རྩ་ཞལ་དེ་མ་ཧེའི་གདོང་ཅན་བྱས། འདི་ནས་ཕར་གདོང་གསུམ་བྱས། འདི་ནས་ཕར་གདོང་གསུམ་བྱས། གཅིག་གཉིས་གསུམ་བྱས། བཞི་ལྔ་དྲུག་བྱས། བདུན་བྱས་སོང་ང་། བརྒྱད་དགུ་བྱས་བྱས། འདིའི་སྒང་དེ་སྲིན་ཞལ་དེ་རེད། སྲིན་ཞལ་དེ་རེད། སྲིན་ཞལ་དེ་སྒང་དེ་རྟ་མགྲིན་གྱི་ཞལ་གཅིག་བྱས། དྲུག་བྱས་བྱས། ང་ཚོ་འཇིགས་བྱེད་ལ་ཞལ་དགུ། ད་ད་ལྟ་རྗེ་རིན་པོ་ཆེ་ལ་ཡང་ཞལ་གཟིགས་སྡོད་མཁན་གྱི་འཇིགས་བྱེད་13པ་ཟེར་ཡ་དེ། ད་དེ་ཟེར་ཡ་དེ། ད་དཔའ་བོ་གཅིག་པ་ཟེར་ཡ་དེ་ཞལ་དགུ། ཞལ་དགུ། ཕྱག་34། ཞབས་16བྱས་ནས་ཡོང་དུས་ཡ་དེ་ཞལ་དགུ་དེ་འོ་ཐུག་སེ་རེད། ད་ཡང་བླ་མ་ཁག་ཅིག་ལ་དཔེ་ཞལ་ཐམས་ཅད་ལ་གང་ག་དཔེ་བརྩེགས་ཞལ་རྐྱང་རྐྱང་ཞིག་གཟིགས་དེ་ནི་དེ་འདྲའི་ཡོང་བསྡད་ཀྱི་འདུག་ག། ད་ཁག་ཅིག་ལ་དགུ་སུ་དུ་འོག་ལ་གསུམ། དེ་སྒང་ལ་གསུམ། དེ་སྒང་ལ་གསུམ་བྱས་བྱས་འདུག་གཟིགས་དེ་ནི་བྱས། ད་ད་ལྟ་ང་ཚོ་འདི་མ་འགྲེལ་བཤད་རྒྱབ་དུས་ཡ་དེ་རྗེ་རིན་པོ་ཆེ་ནས་ཞལ་གཟིགས་དུས་ཡ་གི་དེ་འདྲའི་གི་འཇིགས་བྱེད་ཀྱི་ཞལ་དེ་དེ་བསམ་བཏང་གི་ཡོད་རེད། ད་ད་འདྲའི་བསམ་སྟངས་ཤིག་འགྲིག་རེད། འདི་དཀྱིལ་དེ་རྩ་ཞལ་དེ་ལ་མ་ཧེའི་ཞལ་རས་ཅིག་ཡོད་རེད་པ། ད་མ་ཧེའི་ཞལ་རས་འདིའི་སྒང་ལ་ཡང་མི་མགོའི་ཕྲེང་བ་བྱས་བྱས་དེ་གཅིག་ཡོང་བསྡད་ཀྱི་ཡོད་རེད། ད་དེའི་སྒང་ལ་ཡང་ཨ་ནི་འཇིགས་བྱེད་ཀྱི་མ་ཧེའི་གི་དབུ་ལ་སྐྱེས་ཏེ་ཡོད་ཀྱི་ཅིག་ད་དབུ་སྐྲ་རལ་པ་ཡར་གཟིངས་བྱས། རལ་པ་སེར་པོ་དེ་ཡར་གཟིངས་བྱས་དེ་ཡོང་བསྡད་ཀྱི་ཡོད་རེད་པ། ད་བླ་མ་དེའི་དཀྱིལ་དེ་དེ་འདྲ་ཞུ་རྒྱུ་རེད། དེའི་དཀྱིལ་དེ་སྟོང་པ་དེ་ཟེར་རེད། རྩ་ཞལ་གྱི་དཀྱིལ་དེ། ད་འདིའི་ས་ཆ་སྟོང་པ་རུ་ཞིག་ཨོ་ཙམ་དང་། འདི་ནས་ཕར་ཞལ་དགུ་བྱས་བྱས་ཞལ་གསུམ་བྱས་བྱས་རྒྱ་ཆེན་པོ་ཞིག་ཨོ་ཙམ་རེད་པ། འདི་ནས་ཕར་ཞལ་གསུམ་ཟེར་དུས་རྒྱ་ཆེན་པོ་ཞིག་ཨོ་ཙམ་རེད་པ། ཡི་གེ་གཅིག་ལས་མེད་ཙང་འདི་མདུན་ཚུལ་སྟོང་པ་ཞིག་ད་ལགས། ཨ་ནི་མ་ཧེའི་ཞལ་གསུམ་ལ་མདུན་ཚུལ་རིང་པོ་མྱངས་དེ་རེད་པ། ད་གླང་གོག་གི་ཞལ་སོང་ཙང་། དེའི་མདུན་དེ་མང་པོ་ཡོད་རེད། དེ་དེ་རིང་ཞུས་ཤེ་ན་ཏག་ཏག་བྱེད། བླ་མ་དེའི་དཀྱིལ་དེ་བཞུགས་ཁྲི་རྒྱབ་བྱས་དེ་གདན་འདྲེན་ཞུ་ཞུ་རེད། འཇིགས་བྱེད་ཀྱི་དབུ་སྐྲ་ཟེར་གྱི་རེད་པས། ད་དེ་སེར་པོ་ཡོད་སའི་དཀྱིལ་དེ་ད་བླ་མ་གདན་འདྲེན་ཞུས་ཤིང་ན་ཏག་ཏག་ཞིག་རེད། དབུ་སྐྲ་སེར་པོ་གྱེན་དུ་འགྲེང་བ་ཟེར་དེ་དཀྱིལ་དེ་བླ་མ་གདན་འདྲེན་ཞུས། གསང་བ་འདུས་པ་ལ་ཡིན་ན་ནི་བླ་མ་དང་གཙོ་བོ་ཐ་མི་དད་པའི་ཚུལ་གྱིས་གདན་འདྲེན་ཞུ་རྒྱུ་རེད་ཞེས་དེ་ཞིག་གསུངས། གསང་འདུས་ཕུལ་ནས་ཚུར་གདན་འདྲེན་ཞུས་ཡོང་དུས་ནི་བླ་མ་གདན་འདྲེན་ཞུས་པ་རང་བསམ་དང་གསང་འདུས་གོ་བ་བཀོད་ཞུས་ནས་ལས་ད་ག་རང་བཀོད་ཡོད་ཅེས་བླ་མ་ད་ག་རང་ཞེས་གཙོ་བོ་ཐ་མི་དད་པའི་ཚུལ་གྱིས་འདུག་ལྟ་ཞུ་རྒྱུ་རེད། དུས་འཁོར་ཁ་ཐུག་ལ་ཡིན་ན་དུར་ཁྲོད་ཁ་ཐུག་དེ་གདན་འདྲེན་ཞུ་བྱས། ཕ་གིའི་ཁྲི་རྒྱབ་བྱས་ཕ་གིའི་གདན་འདྲེན་ཞུ་བྱས། ད་འཇིགས་བྱེད་ཁ་ཐུག་ལ་ཡིན་ན་ནི་རྩ་ཤེ་གི་སྟེང་བྱས་སྲིན་ཞལ་གྱི་མདུན་དེ། འོ་ད་གདན་འདྲེན་ཞུ་དུས་ཤམ་ད་སྲིན་ཞལ་གྱི་མདུན་དེ་ཡག་པོ་ཞེ་པོ་ཆགས་ཀྱི་རེད། སྲིན་ཞལ་གྱི་མདུན་དེ་མ་ཧེའི་གདོང་དེ་ཚུར་མཐོང་འདུག་རེད་པ། མ་ཧེའི་ཞལ་རས་དེ་ཚུར་མཐོང་འདུག་སྲིན་ཞལ་དེ་ཕར་ཚུར་བསྐུམ་དུས་མགྱོགས་སུ་ཆགས་འདུག་རེད་པ། དེ་ག་ན་སྟོང་པ་ཨོ་ཙི་རེད། ད་དེ་ག་ནས་བླ་མ་གདན་འདྲེན་ཞུས་བཞག་ན། ཏག་ཏག་ཅིག་རེད། དེ་ག་ནས་བཞུགས་ཁྲི་རྒྱབ་དེ་གདན་འདྲེན་ཞུས་བཞག་ན་བླ་མ་དེ་གདན་འདྲེན་ཞུས་ཞུ་གསུངས་པ་རེད་ད། མདུན་གྱི་ནམ་མཁར་སྤྱན་དྲངས་གསུངས་པ་རེད། ད་ལྟ་ནམ་མཁའ་ལ་སྤྱན་དྲངས་གསུངས་པ་དེ་བླ་མ་རང་གདན་འདྲེན་ཞུ་ས་དེ་བ་དེ་གདན་འདྲེན་ཞུ་དགོས་ཀྱི་རེད། ད་འོད་ཟེར་རང་གི་སྙིང་གར་ཐིམ་པར་གྱུར་ཅེས་ཁ་སང་ནས་ང་ཚོ་ཞེ་དྲག་ཞུས་ཚར་ཡིན་པ། སྙིང་ག་ནས་འོད་ཟེར་ཕར་ཅིག་སྤྲོས་ཚར་སོང་ན་ངེས་པར་དུ་སྙིང་ག་ནས་འོད་ཟེར་དེ་ཚུར་བསྡུ་དགོས་རེད། སྙིང་ག་རང་ལ་རང་ཆས་སུ་བསྡུ་དགོས་རེད། ཆོ་ག་ཆད་ལྷག་གི་རྙོག་དྲ་ཟེར་དེ་གང་ཡང་ཡོད་མ་རེད། གཞུག་གུ་རྫོགས་རིམ་གྱི་རྒྱུད་སྨིན་བྱེད་ལ་ཡར་འགྲོ་དགོས་ཡོད་ཙང་། རྫོགས་རིམ་གྱི་རླུང་ཐམས་ཅད་ལ་རྩ་དབུ་མའི་ནང་ལ་བསྡུ་བསྡད་ཀྱི་ཡོད་ཙང་། འོ་ད་དེའི་གོ་བར་གཅིག་གི་སྟེང་ནས་གཞུག་གུ་ཐམས་ཅད་ལ་གང་ཚུར་བསྡུ་དགོས་ཡ། ད་དེ་ཡིན་གཅིག་མིན་གཅིག་སྙིང་ག་ལ་ཚུར་བསྡུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ད་འདི་ཚུར་བསྡུ་ཞུ་བྱས་ནས་འོ་ད་དེ་གཅིག་ད། ད་འདི་སྐྱབས་ཡུལ་གསལ་བཏབ་པ་དེ་བྱས། ད་སྐྱབས་ཡུལ་གསལ་བཏབ་པ་འཇིགས་བྱེད་ལ་འདི་འདྲ་ཞིག་རེད། དཔའ་གཅིག་ལ་འདི་འདྲ་ཞིག་མ་གཏོགས་ཡོད་མ་རེད། ང་ཚོ་ཡའི་སྦྱོར་ཆོས་ཁུལ་དུ་དེ་རང་གི་མདུན་གྱི་མཐོན་ཡངས་དྲང་པོའི་ནམ་མཁའི་དབུས་སུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཞིང་དུ་སུ་མ་སྐྱབས་ཡུལ་གསལ་བཏབ་ཡ་ཞོར་རེད་པ། ད་འདིའི་ད་ལྟ་དཔའ་གཅིག་གི་ཐོག་ལ་སྐྱབས་ཡུལ་གསལ་བཏབ་པ་ཚིག་དེ་ག་རང་རེད། ད་འདྲ་ཞིག་མ་གཏོགས་ཡོད་མ་རེད། རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པར་གསལ་བའི་ཐུགས་ཀར་པདྨ་དང་ཉི་མ་ལ་གནས་པའི་རྡོ་རྗེ་རྩེ་ལྔ་པའི་ལྟེ་བའི་ཧཱུྃ་གི་འོད་ཟེར་གྱིས་འཇིག་རྟེན་ཁམས་མུ་མེད་པར་གསལ་བར་བྱས། དེ་ནས་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་ཀྱིས་བསྐོར་བའི་རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་མདུན་གྱི་ནམ་མཁར་སྤྱན་དྲངས། ཨ་ནི་འོད་ཟེར་རང་གི་སྙིང་གར་ཐིམ་པར་གྱུར་ཅིག་ད་འདི་སྤྱན་དྲངས་དེ་ལྟ། སྤྱན་འདྲེན་པ་པོ་དེ་གདན་འདྲེན་ཞུ་གར་འགྲོ་མཁན་དེ་སུ་ཆགས་སོང་ཟེར་དུས་འོད་ཟེར་ཆགས་སོང་ངོ་། འོད་ཟེར་དེ་སྐྱབས་ཡུལ་རྣམ་པ་ཅིག་ཁྱོན་ནས་མ་རེད་ད། བླ་མ་རང་དབང་མེད་པར་ཕེབས་ཀྱི་ཁྱེད་དུ་ཡག་སོ་དེ་འདྲ་ཁྱོན་ནས་མ་རེད་ད། མི་ཟེར་ན་ནི་ང་ཚོ་རྟེན་འབྲེལ་ཡས་ཆུ་བ་ཉན་གི་རེད་པ། ད་དེ་འོད་ཟེར་དེ་སྐྱབས་ཡུལ་རྣམ་པ་ཅིག་མིན་པ་བྱས། ཁ་ཐུག་གི་ཕར་རྣམ་པ་བྱས། ཕྱོགས་སྐྱོང་སུ་རེད་ད། དེ་འདྲ་ཡིན་ན་ཡང་ཡིན་གཅིག་མིན་གཅིག་གི་སྐྱབས་ཡུལ་རྣམ་པ་ཅན་དེ་བྱེད་ཞུ་བྱས་བྱས། འོ་ཡིན་ན་སྐྱབས་ཡུལ་རྣམ་པ་ཅན་ཟེར་ལབ་རྒྱུ་ཡོད་མ་རེད། ཡང་དེ་དེའི་ཟེར་ང་ཚོ་འཁྲུག་འཁྲུག་ཡོད་ད། ད་འདི་བླ་མ་ཚོ་གདན་འདྲེན་ཞུས། བླ་མ་དེ་ག་ས་ལ་དུ་རྡོ་རྗེ་འཇིགས་བྱེད་ཀྱི་མ་ཧེ་གི་དབུ་དེ་ཡོད་དེ་དེའི་སྒང་གི་སྲིན་ཞལ་གྱི་མདུན་དེ་རེ་བའི་དཀྱིལ་དེ། འོ་ད་འདི་གཅིག་ག་ན་ཡ་གདན་འདྲེན་ཞུས་ཤིང་ཏག་ཏག་དེ་གི་རེད་ཟེར། དེའི་བཞུགས་ཁྲི་ཅིག་དེའི་བཞུགས་གདན་ཏག་ཏག་ཅིག་རེད། བླ་མ་དེ་གདན་འདྲེན་ཞུས། ད་འདི་མ་ཕྱག་འཚལ་བ་དེ་རེད། སྐྱབས་ཡུལ་གསལ་བཏབ་ཚར་སོང་བ། ད་འདི་མ་ཕྱག་འཚལ་བ། མཆོད་པ་འབུལ་བ། བཤགས་པ་བྱས། རྡོར་སེམས་པའི་སྒོམ་བཟླས་བྱས་བཤགས་པ་དེ་བྱས། ཨ་ནི་རྗེས་སུ་ཡི་རང་བྱས། ཨ་ནི་བསྔོ་བ་བྱས། ད་མྱ་ངན་ལས་མི་འདའ་བའི་ཆོས་འཁོར་བསྐོར་བར་བསྐུལ་བ་དེ་དང་། མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པ་དེ་དང་ཆོས་འཁོར་བསྐོར་བར་བསྐུལ་བ་དེ་མེད་པ་བྱས། ད་དེའི་ཚབ་ལ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་བྱས་རྗེས་དུས་ཀྱི་སེམས་ང་ཚོ་རྟགས་ཕྱིན་ཚར་རེད། ད་འདུག་སེ་ཡན་ལག་བདུན། བདུན་རྣམ་དག་ད་འདི་མ་ཕྱག་འཚལ་བ་དེ་ད། ད་འདིའི་ཚིག་འདི་གྱང་ནས་མེད་ཅིག་གཟིགས་ཤོག་འདི་ཡག་པོ་ཞེ་པོ་ཅིག་གང་གི་དྲིན་གྱིས་བདེ་ཆེན་གནས། སྐད་ཅིག་གིས་ནི་ཐོབ་གྱུར་པ། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་འཇིགས་བྱེད་དཔལ་ལ་འདུད་ཅེས་བྱས། ཕྱག་འཚལ་ཡག་དེ་སུ་ལ་ཕྱག་འཚལ་བ་ཟེར་དུས་བླ་མ་ལ་ཕྱག་འཚལ་བ་དེ་དང་ལྷ་ལ་ཕྱག་འཚལ་བ་ཡི་དམ་ལ་ཕྱག་འཚལ་བ་ཞེས་བྱས། ཕྱག་འཚལ་སའི་ཡུལ་དེ་ལ་གཉིས་དང་། འདི་བླ་མ་ལ་ཕྱག་འཚལ་བ་དེ་བྱས། གཟུགས་མཆོག་མཆོག་ཏུ་དྲང་པོ་ཆེ། དཔའ་བོ་མཆོག་གི་སྤྱོད་ཡུལ་ཅན། འདོད་དགུ་སྒྲུབ་པའི་དོན་མཛད་པ། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ཟེར་ལབ་དུས་དོ་ཡི་དམ་ལ་ཕྱག་འཚལ། ད་བླ་མ་ལ་ཕྱག་འཚལ་བ་གཅིག་དང་ཡི་དམ་ལ་ཕྱག་འཚལ་བ་གཅིག་བྱས་བྱས་འདུག་སེ་གཉིས། ཚིགས་བཅད་དང་པོ་དེ་ཤོ་ལོ་ཀ་དང་པོ་དེ་བླ་མ་ལ་ཕྱག་འཚལ་བ་བྱས། ད་ང་ཚོ་ནམ་རྒྱུན་ག་ས་ལབ་དུས་དོ། གངས་ཅན་མ་དང་གཟུགས་མཆོག་མ་ཟེར་གྱི་ད། གངས་ཅན་མ་དང་གཟུགས་མཆོག་མ། གངས་ཅན་མ་ཟེར་དུས་གང་གི་དྲིན་གྱིས་བདེ་ཆེན་ཉིད་ཟེར་ཚིག་དེ་བྱས། ད་འདི་ང་ཚོ་རྒྱ་གར་གྱི་གྲུབ་ཆེན་དེ་འདྲས་དང་པཎྜི་ཏ་དེ་འདྲས་ཀྱི་གསུང་ཞུ་རྒྱུ་ཁྱོན་ནས་མ་རེད་ད། ད་གང་གི་དྲིན་གྱིས་བདེ་ཆེན་ཉིད་ཟེར་ན་ང་ཚོའི་མ་གིའི་བླ་མ་མཆོད་པའི་ནང་ལ་ཡོད་ཙང་། པཎ་ཆེན་བློ་བཟང་ཆོས་རྒྱན་གྱི་བརྩམས་ཆོས་མིན་འགྲོ་སོང་ཞུ་དགོས་རེད་དེ། བླ་མ་མཆོད་པའི་ནང་ལ་ཡང་མདོ་བྱང་གི་གསུང་ཞུ་རྒྱུ་ཚིག་མང་པོ་སླེབས་ཀྱི་ཡོད་རེད། ཚུར་སྒྲིག་ཞུ་སོང་ཙང་སྒྲིག་པ་པོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་རེད་པ། དང་པོ་དང་པོ་རྩོམ་པ་པོ་དེ་རྗེ་བཙུན་འཇམ་དབྱངས་ཟེར་རེད་ཟེར་གྱི་རེད་པས། ད་སྙན་བརྒྱུད་ཀྱི་མན་ངག་བཀའ་བློན་སྤྲུལ་པའི་གླེགས་བམ་ཆེན་མོ་ནས་མར་མཐོང་ཐུབ་རྒྱུ་དེ་ཆགས་བསྡད་ཀྱི་རེད་པ། ད་འདི་རྒྱལ་དབང་རྡོ་རྗེ་འཆང་ཁོ་རང་རང་གི་གསུང་ཞུ་རེད། རྒྱལ་དབང་རྡོ་རྗེ་འཆང་གི་གསུང་ནས་དཔེ་ཆ་ག་གི་ནང་ལ་ཡོང་གི་རེད་ཟེར་དུས་སྡོམ་འབྱུང་གི་རྒྱུད་ཟེར་རེད། རྒྱུད་སྡོམ་འབྱུང་། འོ་ད་དེ་ནང་ལ་ཡོང་བསྡད་ཀྱི་རེད། ཚིགས་བཅད་དང་པོ་དེ་ད་གངས་ཅན་མ་ཟེར་ཏེ། ད་འདི་སྐད་གྲགས་ཞེ་པོ་ད་དེ་ཧ་ལས་པ་ལྟ་བུའི་དཔེ་ཚིག་ནུས་པ་ཆེན་པོ། མདུ་ཆེན་པོ། བཤེས་གཉེན་བསྟེན་ཚུལ་ཆ་ཚང་ད་དེ་ནང་ལ་འགྲེལ་བཤད་བརྒྱབ་ཤེས་ན་ལས་ཕལ་ཆེར་འགྲིག་འགྲོ་ཉེན་ད་དེ་འདྲའི་གི་ནུས་པ་ཆེན་པོ་བྱུང་གི་ཡོད་ཞེས་ཀྱི་ཚིག་དེ་འོ་ད་དེ་རེད། ད་འདི་གསུང་གི་འདུག་ངོ་། གང་གི་དྲིན་གྱིས་བདེ་ཆེན་གནས། སྐད་ཅིག་གིས་ནི་ཐོབ་གྱུར་པ་གསུངས་པ། ད་ང་ཚོ་ད་ལྟ་འདི་མངལ་སྐྱེས་ཁམས་དྲུག་ལྡན་ཟེར་ལབ་ཡོང་དུས་དུ། ཅེས་ཤ་རུས་པ་པགས་པ་ཁྲག་ཁུ་བ་ཟེར་འདུག་སེ་མར་བརྩིས་ཡོང་དུས་དུ་མངལ་སྐྱེས་ཁམས་དྲུག་ལྡན་དེ། ད་འདུག་བྱས་ནས་བརྩིས་ནས་མངལ་སྐྱེས་ཁམས་དྲུག་ལྡན་དེ་ལ་ཡང་ཚེ་གཅིག་ལ་ཡང་ཚེ་གཅིག་ལུས་གཅིག་ཚེ་གཅིག་ལ་ཡང་སངས་རྒྱས་གོ་འཕང་ཐོབ་ཡག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཡག་དེ་ནང་ནས་ཀྱང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཡང་སངས་རྒྱས་གོ་འཕང་ཐོབ་ཡག་གི་དེ་འདྲའི་གི་ད་ལུས་རྟེན་གྱི་ཕྱི་ནས་བསམ་བློ་བཏང་མིན་དེ་ཆ་ཚང་ལ་ཡོད་གསུངས་པ་རེད་པ། ད་སྔ་མོ་ཡག་པོ་ཞིག་ད་ཐུག་སོ་སོའི་ངོས་ནས་དཀའ་སྤྱད་སྙིང་རུས་དེ་གི་དཔེ་སྡུག་རུས་མཐུན་པར་ཕར་བསམ་བློ་བཏང་བྱས་དེ་འདྲ་བྱས་ནས་བྱས་པ་ཡིན་ན་ནི། ད་གང་ལྟར་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཡག་གི་དེ་འདྲའི་གི་གཏན་འཁེལ་དེ་ཆ་ཚང་ཡོད་བྱས་ནས་དེ་གསུངས་བསྡད་ཡོད་རེད་པ། རྗེ་བཙུན་མི་ལ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ལས། བླ་མ་མར་པའི་སྐུ་མདུན་ལ་ཡང་མན་ངག་ཞུས་པ་ནས་བྱས་ཏེ་བརྩིས་པ་ཡིན་ན་ནི་དགུང་ལོ་27་རེད་ཤག་རི་ཁྲོད་ལ་ཡང་ཕེབས་པ་ནས་བྱས་ཏེ་བརྩིས་པ་ཡིན་ན་ནི་དགུང་ལོ་22་རེད་ཤག་ད་དགུང་ལོ་27་འམ་དགུང་ལོ་22་ནང་ལ་སངས་རྒྱས་འདུག་ལོ་ཐུང་ཐུང་ཞིག་རེད་འདུག་ད་དེ་འདྲ་ཅིག་ནང་ལ་སངས་རྒྱས་གོ་འཕང་ཐོབ་འདུག་ཚེ་ཐུང་ཐུང་ཐུང་དེ་འདྲ་ཅིག་ནང་ལ་ཡ། ད་འདི་འདྲའི་གི་ཕ་གིའི་སྙིགས་དུས་ཀྱི་ཚེ་ཐུང་གཅིག་ནས་ཡང་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་མཆོག་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ལབ་དུས། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་དེ་རྒྱས་བྱས་དེའི་སྟོང་ཉིད་རྟོགས་པ་དེ་བྱེད་དགོས་ཀྱི་རེད། བདེ་ཆེན་གནས། བདེ་བ་རྒྱས་ནས། ད་ནི་ང་ཚོ་མངལ་སྐྱེས་ཁམས་གྲོང་རྡལ་ལ་ཡང་བདེ་བ་ཅན་གྱི་ཞིང་ཁམས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོས་མར་སྨོན་གྱི་ཡོད་ཟེར་ནས་སྨོན་ལམ་བཏབ་བྱས་འཛམ་བུ་གླིང་གི་མངལ་སྐྱེས་ཁམས་གྲོང་རྡལ་ཅིག་ལ་སྐྱེ་བ་ལེན་པར་ཤོག་ཟེར་ནས་སྨོན་ལམ་བཏབ་ཡ་དེ་གཞན་དག་ག་གེ་མ་རེད། བདེ་ཆེན་སྐྱེ་ཡག་གི་གནས་ཤིག་ཡོད་ཙང་། ད་ཁུ་བ་དང་ཁྲག་གཉིས་པོ་དེ་ཡོད་ཙང་ཁུ་ཁྲག་གཉིས་དེ་ཡོད་ཙང་། དེ་ལས་ནི་བདེ་ཆེན་སྐྱེ་ཡག་གི་ཅིག་ད་གནས་དེ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་ཙང་། དེ་འདྲའི་གི་ཐོག་ནས་རེས་མྱུར་པོ་ཞེ་པོ་ཅིག་འགྲོ་ཐུབ་ཡག་དེ། མདོ་ཕྱོགས་ཀྱི་བསྐལ་ཆེན་གྲངས་མེད་གསུམ་གྱི་སྐད་ཆ་བཤད་བསྡད་ཀྱི་ཡོད། སྔགས་ཕྱོགས་ལ་ཡང་ཚེ་ཐུང་གཅིག་ལ་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་བསམ་སྟངས་དེ་གི་ལོ་27་8་ད་དེ་འདྲ་ཅིག་ལ་སངས་རྒྱས་གོ་འཕང་ཐོབ་པའི་སྐད་ཆ་བཤད་དུས་ཐུང་ཐུང་ཞེ་པོ་ཅིག་བསྐལ་ཆེན་གྲངས་མེད་གསུམ་གྱི་ངོས་ནས་བརྩིས་སོང་ན་ལོ་22་ལ་འདི་ཐོབ་པའི་སྐད་ཅིག་གཅིག་རང་ཟེར་རེད། ལོ་མ་ཁྱུག་བྱས་པའི་ཟེར་ཞིག་མ་གཏོགས་ག་གེ་གཅིག་ཡོད་མ་རེད། ད་འདི་འདྲའི་གི་གཅིག་གི་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་མཆོག་ཏུ་གྱུར་པ་རང་ཡོད་དུ་ཡོད་དུ་ག་ས་ལ་དུས་དུ་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་དེ་ལ་བརྟེན་ནས་ཡོང་བསྡད་ཀྱི་རེད། ད་ནུས་པ་ཨ་ཏི་ཡན་ཏིག་དེ་ད་དེ་ཐོན་དུས་ཟབ་རྒྱས་ཡོད་ན་མེད་ན་དེ་ཐོན་བསྡད་ཀྱི་རེད་པ། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་འདི་གང་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཟེར་དུས་ད་བླ་མ་གང་གིས་བཤད། ད་དེ་རྒྱས་ཡོང་ས་དེ་རང་གི་དྲིན་ཅན་རྩ་བའི་བླ་མ་དབང་བསྐུར་རྒྱུད་བཤད་མན་ངག་གནང་བྱེད་མཁན་གྱི་ད་དེ་གི་བླ་མ་ཅིག་ཡོད་འདུག་དེ་ཁོ་ནའི་བྱིན་ལ་བརྟེན་ནས་རྒྱས་རྒྱུ་མ་གཏོགས་ཅིག་གཞན་དག་པ་ཕ་ཨ་མ་དང་ཨ་ཅག་ཅི་ཅོ་དེ་འདྲ་ག་གེ་གི་དྲིན་ཤེས་ཀྱང་བསྟན་ཤོག་མ་རེད། དེ་སང་གང་གི་དྲིན་གྱིས་བདེ་ཆེན་གནས། བླ་མ་གང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བདེ་སྟོང་གི་གནས་རྒྱས་ཡོང་ས། རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་བྱས་དེ་རྒྱས་ཡོང་ས་དེ། དེ་ལྟར་རྒྱས་པ་ལ་བརྟེན་ནས་ཨ་ནི་ཟུང་འཇུག་གོ་འཕང་ཐོབ་ཡག་དེ་སྐད་ཅིག་གིས་ནི་ཐོབ་གྱུར་པ། ད་བླ་མ་དེ་རིན་པོ་ཆེ་ལྟ་བུ་ཅིག་རེད་ཅེས་བྱ་བ་དེ་རེད། བླ་མ་རིན་ཆེན་ལྟ་བུའི་སྐུ་ཞེས། ད་འདིའི་རིན་པོ་ཆེ་འདི་ང་ཚོ་བླ་མ་རིན་པོ་ཆེ་གི་གཟུགས་སུ་ཁྱེར་བ་ཞིག་ནི་ང་ཚོ་ཐུགས་སུ་ལ་ཁོ་རང་གཟུགས་ལ་བཀོད་པ་རེད། བླ་མ་དེ་ག་རེ་ལྟ་བུ་ཞིག་རེད་ཟེར་དུས་ཡིད་བཞིན་གྱི་ནོར་བུ་ལྟ་བུ་ཞིག་རེད་གསུངས་པ། ད་ནོར་བུ་རིན་པོ་ཆེ་ལྟ་བུ་ཞིག་རེད། ཡིད་བཞིན་གྱི་ནོར་བུ་ལྟ་བུ། ད་ཡིད་བཞིན་གྱི་ནོར་བུ་དེ་ཡིན་ན་ནི་ང་ཚོས་དཔེ་ཕྱི་ཐག་ཡག་པོ་བྱས་གཙང་སྦྲ་ཡག་པོ་བྱས་དེ་ལ་མཆོད་མེ་དེ་འདྲས་ཕུལ། ཨ་ནི་གསོལ་བ་སྨོན་ལམ་བཏབ་ཡིན་ན་ནི་འོ་གསོལ་བ་སྨོན་ལམ་གཅིག་བཏབ་ཚེ་ལོ་གང་ག་ད་འགྲུབ་རྒྱུ་ཡང་བཞག་ཐུབ་ཀྱི་རེད་པ། ཚེ་རིང་པོ་རེད། ནད་མེད་པ་རེད། ཕུན་སུམ་ཚོགས་པ་རེད། སྐད་གྲགས་ཆེན་པོ་རེད། དེ་ཚོ་ག་རེ་དགོས་འདུག་ན་ལས། ཡིད་བཞིན་གྱི་ནོར་བུ་ལ་དེ་བྱས་སོང་ད་དཔེ་ཁྱོན་ནས་ཞེ་པོ་ཅིག་མར་སྩོལ་ཐུབ་ཀྱི་རེད་པ། འདོད་དགུ་ཡིད་བཞིན་དུ་སྤྱོད་ཐུབ་ཀྱི་རེད། དེ་སོང་མིང་ཁོ་རང་ལ་ཡིད་བཞིན་གྱི་ནོར་བུ་ཟེར་ལབ་རེད་པ། དེ་སོང་ད་བླ་མ་ལ་ཡང་ང་ཚོས་ཅིག་མོས་གུས་ཡག་པོ་ཅིག་བྱས་བྱས་བསམ་བློ་ཡག་པོ་བཏང་བྱས་དུས་ཚོད་འགྲོ་འདོད་འདོད་འདོད་ད་ཡིད་བཞིན་གྱི་ནོར་བུ་རང་ཆགས་སོང་པ་ད། ད་ང་ཚོ་དགོངས་པ་ཡག་པོ་བཞེས་ཨ། དཔའ་གཅིག་ཡིན་ནའི་འདྲ། 13་མ་ཡིན་ནའི་འདྲ། གསང་བ་འདུས་པ་ཡིན་ནའི་འདྲ། ག་རེ་ཡིན་ནའི་མིན་ནའི་བླ་མ་ཚོགས་ཀྱི་ཞིང་དུ་གདན་འདྲེན་ཞུས་ཤིང་བླ་མ་ཚོགས་ཀྱི་ཞིང་གི་གཙོ་བོ་དེ་ལ་བརྩིས་བྱས། ད་ད་འདི་ང་ཚོ་ཚོགས་ཞིང་སྤྱན་འདྲེན་པ་ཟེར་དུས་ད་དུང་རྡོག་རྡོག་དུས་རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་མདུན་གྱི་ནམ་མཁའ་ལ་སྤྱན་དྲངས་དེར་གཏོགས། བླ་མ་བླ་མ་ཟེར་དུས་ང་ཚོ་གཞན་དག་གི་གི་མ་ནམ་རྒྱུན་ཡི་གེ་སྒོ་བདུན་རེ་ནས་ཡར་ཅེས་དཔེ་ཆ་ཁྲིད་དེ་ནི་དེ་རེད། ད་ང་ཚོ་གྲྭ་ཚང་ནང་བྱས་ན་དེ་རེད། ཡང་སྲིད་ངོས་འཛིན་བྱེད་ཡ་བྱེད་བྱེད་པའི་ཡོག་ཞུ་རུ་ཐོབ་པ་གང་ལ་དོན་གཉེར་དང་སྤྲུལ་པའི་སྐུ་བྱེད་དེ་འདྲའི་ཁྱོན་ནས་དགོས་མ་རེད། ད་དཔེ་ཆ་ལམ་ཉིད་ཀྱི་ཧིན་དེ་རེད། བླ་མ་བླ་མ་ཟེར་དུས། གུ་རུ་སྤྱི་པ་ཟེར་ལབ་རེད་པ། ཡོན་ཏན་སྒོ་ནས་སྤྱི་པ་དང་བཀའ་དྲིན་སྒོ་ནས་སྤྱི་པ་ཟེར་གཉིས། ད་དེའི་བཀའ་དྲིན་ལ་བརྟེན་ནས་རེད། སྔགས་ཀྱི་ཁ་ཐུག་ལ་ཡང་བླ་མ་ཚོགས་ཞིང་གི་གཙོ་བོ་ལ་བཞག་བྱས་ཚོགས་ཕུལ་སའི་བསོད་ནམས་བསགས་སའི་ཚོགས་ཞིང་གི་གཙོ་བོ་ལ་བཞག་བྱས། དེ་ལ་ཡང་འདུན་རྣམ་དག་ཕུལ་བྱས་ཚོགས་བསོད་ནམས་བསགས་བྱས་འགྲོ་སྟངས་མེད་དུ་ཀྱང་སྔགས་གཅིག་ས་དགེ་བཀའ་རྙིང་སུ་གཅིག་ལ་ཡོད་མ་རེད་ད། རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོ་དགེ་ལུགས་ལྟ་བུ་ཅིག་ལ་ཆ་སོང་བ་ད་འདི་གསང་འདུས་ན་ཡང་ཡོད་མ་རེད། འཇིགས་བྱེད་བདེ་མཆོག་ཀྱེ་རྡོར་དུས་འཁོར་ག་བ་རྩི་རྙིང་ད་འདི་ཁྱོན་ནས་ཡོད་མ་རེད། གང་ལྟར་སྔགས་ཁ་ཐུག་ལ་ཚོགས་ཞིང་སྤྱན་དྲངས་ཚོགས་ཞིང་སྤྱན་དྲངས་ཟེར་ག་ཚད་ལབ་ཁ་བྱས་ནས་མ་བྱས་ནས་རང་གི་དྲིན་ཅན་རྩ་བའི་བླ་མ་སྤྱན་དྲངས་རྒྱུ་རེད། ད་ད་ལྟ་ང་ཚོ་སྐུ་མདུན་ནོར་བུ་ལུགས་ལྟ་བུར་བརྩིས་པ་རེད་པ། རང་གི་དྲིན་ཅན་རྩ་བའི་བླ་མ་རྐྱང་རྐྱང་ཞིག་བསམ་བཏང་བ་རེད་མ་གཏོགས་ད་མི་གཅིག་ལ་བླ་མ་ལྔ་དྲུག་དྲུག་བདུན་བརྒྱད་དགུ་10་དེ་ཡོང་ཆོག་གི་རེད་པ། ད་དེ་ང་ཚོའི་སྤྱན་འདྲེན་ཡག་དེ་རེད། ད་དེ་བླ་མ་གཅིག་དད་པ་ཆེ་ཤོས་དང་དགའ་སྣང་ཆེ་ཤོས་དང་སེམས་ལ་ཕན་ཐོགས་ཆེ་ཤོས་ཡོང་སའི་བཟོ་ལྟ་ཆེ་ཤོས་བཟོས་མཁན་གྱི་བླ་མ་དེ་ངོ་བོ་ལ་མར་མོས་བྱས་ད་ཡི་གེ་ད་དབུ་ག་འདི་ད་སེང་ཆེན་གྱི་དོན་དེ་ད་དེ་གཏན་ལ་ཕབ་རྒྱུ་དེ་གཏན་ལ་ཞུ་རྒྱུ་རེད། ད་སྐད་ཅིག་གིས་ནི་ཐོབ་གྱུར་པ་ཅེས་བླ་མ་རིན་ཆེན་ལྟ་བུའི་སྐུ་ཅེས། བླ་མ་རིན་ཆེན་ལྟ་བུ་ཡིས་ཅེས། བླ་མ་རིན་ཆེན་ལྟ་བུའི་སྐུ་ད་ཁྱད་མི་འདུག་བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་ལ་འདུད། ད་བླ་མ་དེ་ག་རེ་ཟེར་ལབ་དུས་རྡོ་རྗེ་འཇིགས་བྱེད་དེ་གཅིག་པ་རེད་དོ། རྡོ་རྗེ་ཅན་ཞབས་པད། རྡོ་རྗེ་འཇིགས་བྱེད་པད། རྡོ་རྗེ་ཅན་ཞབས་པད་དེ་འདྲས་ཀྱི་ཞབས་པད་ལ་འདུད་ཀྱི་ཡིན། ཞབས་ཀྱི་པད་གཅིག་ད་ཆ་དམའ་ཤོས། ད་དེ་ལ་ཡང་ངས་གུས་པས་འདུད་ཀྱི་ཡིན། དེ་ལ་ཕྱག་འཚལ་གྱི་ཡིན། དེ་ལ་ཡང་དགའ་ཞིང་རངས་པ་བྱས་བྱས་ད་འདི་བྱེད་ཀྱི་ཡིན་ཞེས་ནས་རྡོ་རྗེ་ཅན་ཞབས་པད་ལ་འདུད་ཟེར། བླ་མ་གང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་བདག་སངས་རྒྱས་ཀྱི་ས་ལ་བཀོད་མཁན་གྱི་བཀའ་དྲིན་ཆེ་ཤོས་ནང་ལ་ཆེ་ཤོས་དེ་ངའི་དྲིན་ཅན་རྩ་བའི་བླ་མ་དེ་རེད། ད་ངས་དེ་ལ་ཕྱག་འཚལ་གྱི་ཡིན། རྡོ་རྗེ་ཅན་ཞབས་པད་ལ་འདུད་ཟེར། འོ་ད་བཀའ་མོལ་དེ་ཆགས་བསྡད་ཡོད་རེད། ད་འདི་ང་ཚོ་ད་ལྟ་གངས་རིན་མར་བཤད་བྱས་སྐད་གྲགས་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད་ད། ཐུན་དྲུག་ཁ་ཐུག་ཏུ་བ་ལས་ད་བླ་མ་བསམ་བློ་གཏོང་ཡོད་ན་མེད་ན་དེ་ད་འདི་ག་དུས་དེ་རེད་པ། གང་གི་དྲིན་གྱིས་བདེ་ཆེན་གནས། སྐད་ཅིག་གིས་ནི་ཐོབ་པར་གྱུར་པ། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་ལ་འདུད་ཅེས་ད་འདི་ནས་ཆེན་པོའི་བསམ་སྟངས་དེ། ཨ་ནི་དུ་ནས་ངུ་རྒྱུ་ཡོད་རེད། དགའ་རྒྱུ་ཡོད་རེད། གསོལ་བ་སྨོན་ལམ་བཏབ་རྒྱུ་ཡོད་རེད། ད་ཞེ་པོ་ཅིག་ཡོད་རེད་པ། ད་རང་དྲིན་ཅན་རྩ་བའི་བླ་མ་དེ་བཀའ་དྲིན་ཆེ་དང་ཆེ་ལུགས་ད་དེ་གི་ཀ་ཀ་མ་བསམ་བློ་བཏང་། ད་འདི་ང་ཚོ་ད་ལྟ་དཔའ་བོ་གཅིག་པ་བསམ་བློ་བཏང་དུས་དང་ཁ་སང་དང་པོ་དང་པོ་ཡི་གེ་བླ་བརྒྱུད་གསོལ་འདེབས་ཁ་ཐུག་དུ་བ་ལས། བླ་མ་བྱས་རྗེས་ཞི་བསྙེན་དེ་ཚོ་ཁ་ཐུག་བསམ་བློ་བཏང་རྒྱུ་རེད་ཤག་དེའི་གཤམ་དུ་བ་ལས་ད་ག་ནང་བཤད། ད་དེ་རེད་ད་ག་ནང་བཤད་བསྡད་ཀྱི་འདུག་ད་གང་ལྟར་སྔགས་ཟེར་ན། ཞེ་དྲག་གི་སྐད་མ་ཞི་བསྙེན་དེ་ཚོ་རེད། བླ་མའི་རྣལ་འབྱོར་དེ་རེད། ད་དེ་སྤུས་དག་པོ་ཞིག་དགོས་ཀྱི་ཡོད་རེད་ཕྱིན་འོ་ད་སྐད་ཆ་དེ་རེད་པ། ད་འདི། བླ་མ་ལ་ཕྱག་འཚལ་བ་དེ་སྡོམ་འབྱུང་གི་ཚིག་དེ་རེད། ད་རྒྱུད་སྡོམ་འབྱུང་གི་ཚིག་དེ། གང་གི་དྲིན་གྱིས་བདེ་ཆེན་གནས། སྐད་ཅིག་གིས་ནི་ཐོབ་གྱུར་པ། ད་དུས་ཚོད་ཐུང་ཐུང་གཅིག་ནང་ལ་ཡ། ཐོབ་པར་གྱུར་པ། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་འཆང་དཔལ་ལ་འདུད་ཅེས་བྱས། འོ་ད་སྐད་ཆ་དེ་རེད་པ་ད། ད་ད་ལྟ་བླ་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདིར་དཔེ་ཆ་ལྟ་ཡག་ཞིག་བྱས་བྱས། སྡོམ་པ་ལེན་ཡག་དེ་དེ་གའི་གང་ག་ད་བླ་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རག་བསྡད་རྒྱུ་རེད་ཆགས་བསྡད་རྒྱུ་རེད་པ། ད་སྐལ་བ་བཟང་ང་ཅིག་ལ་དངོས་གནས་ཧ་ལས་ཀྱི་འདོད་པའི་སྐལ་བ་བཟང་པོ་རེད་ཅེས་རེད། ང་ཚོ་ཚེས་པ་18་ནས་སྨོན་ལམ་གྲོལ་འགྲོ་གི་འདི་བྱས་འདོད་དོ་ད་ཨ་ལི། འཁྱམ་ས་རེ་ཅིག་ཨེ་རག་མེད་རག་ད་རྩིས་རྒྱག་ག་ཞིག་ད་ཁྱིམ་པ་མིན་ན་ནི་ཞིང་ཁ་བཏབ་ཡག་དེ་དེ་གའི་རྩིས་རྒྱག་ག་ཞིག་མ་རེད་པས་ཡང་འཁྱམ་ཡག་གི་བསམ་བློ་ད་གོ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 ། ད་ཡང་གཅིག་ལོ་དེ་ནང་ལ་ཡ། དངུལ་ཅིག་བསགས་ཡག་དཔལ་འབྱོར་ཞིག་ད་ག་བ་འགྲོ་གི་རེད། ཅིག་ཕྱི་ལོགས་ལ་ཕར་ཨ་བོར་ཅིག་འགྲོ་དགོས་ཀྱི་ཡོད་རེད། ཚོང་རྒྱག་ག་འགྲོ་གི་རེད། ད་ཡང་གཅིག་ལོ་དེ་ནང་གཅིག་བསགས་ཡག་རྩིས་རྒྱག་མ་རེད་པས། ཕྲུ་གུ་གསོ་ཡག་དེ་འདུག་ད་ང་ཚོ་བླ་མ་ཉག་གཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། དེ་གང་དཔེར་ན་ང་ཚོ་ད་ལྟ་ཡི་གེ་འབྲས་སྤུངས་དགོན་པའི་འདུ་ཁང་ནང་ལ་ཡ་མཉམ་དུ་དཔེ་རྐུབ་སྟེགས་མཉམ་དུ་བསྒྲིགས་བྱས་དཔེ་རྫིག་པོ་བྱས་ནས་ཡི་གེ་རྒྱལ་པོ་དེ་གའི་མཉམ་དུ་ལེན་བྱས་ཇ་ཐུག་མཉམ་དུ་བཏུང་བྱས་སྡོད་ཡག་གི་ཡ་གྲལ་དེ་མ་སོང་བསྒྲིགས་བཅུག་མཁན་དེ། བླ་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་པ། ཡིན་ར་སྡོམ་པ་གནང་མཁན་དཔེ་ཆ་ཁྲིད་མཁན་དགོན་པ་དང་པོ་ཡང་བཅུག་མཁན་ཉར་ཡོང་མཁན། དེ་འདྲའི་དགེ་རྒན་མེད་ན་དགོན་པ་དང་པོ་ཉར་མཁན་ཅིག་མེད་ན་དེ་ལས་ཡ་མི་འདུག་ག་སྡོམ་པ་གནང་མཁན་ཅིག་མེད་ན་ཡུལ་བ་འགྲོ་ཡ་མི་འདུག་ག་མི་གང་ག་སྡོམ་ཚང་རྒྱག་མཁན་ཅིག་སྐྱེལ། ག་དུས་ཡིན་ནའི་དེ་སྐྱེལ་ལེན་ཡིན་ཅིག་སྡོམ་པ་ཁྱོན་ནས་མེད་པ་ཞིག་གིས་སྐྱེལ་ལེན་བྱས་དེ་གཞན་ནས་ཁྱད་མཚར་ཞིག་འདུག་ག་ཨ་ནི་ཚོགས་ཞོར་ད་དུ་བ་འགྲོ་དུས་དུ་ཅིག་ཁ་བདེ་པོར་བཤད་བྱས་དེ་ཁྱེད་དགོན་པ་ད་ས་དེ་ཅིག་རེད་ད་ས་བྱས། ང་ཚོ་ཞོགས་པ་ཡི་གེ་དམ་བཅའ་བཞག་རེད་ཁ་བདེ་པོར་བཤད་བྱས། ག་དུས་ཡིན་ནའི་ཆོག་ཏུ་ཉར་དེ་དེ་རྒན་བཀའ་དྲིན་གསོལ་རྒྱུ་རེད་པ། ད་བར་དུ་བལྟས་དུས་ད་ང་ཚོའི་ཤག་ནང་ལ་ཡིན་ནའི་འདྲ་སོ་སོའི་གཅིག་གི་གནས་ཚུལ་གྱི་ཐོག་ལ་ཡིན་ན་ཡང་འདྲ། བླ་མ་དགེ་བའི་བཤེས་གཉེན་གྱི་ཐུགས་རྗེ་བཀའ་དྲིན་དང་མ་འབྲེལ་བ་གཅིག་དང་དེ་ལ་མ་བརྟེན་པར་གཅིག་གི་དགེ་མཚན་དེ་འདི་འདུག་ས་ད་རྡོག་པོ་གཅིག་ཀྱང་མཛུབ་གུ་ཁྱོན་ནས་བཙུགས་ས་ཡོད་མ་རེད། ཆ་ཚང་བླ་མའི་ཐུགས་རྗེ་བཀའ་དྲིན་ཆགས་དེ་སོང་གང་གི་དྲིན་གྱིས་ད་ཡག་ཤོས་ནང་གི་ཡག་ཤོས་དེ་ག་སོང་ལ་འདི་ལྟོ། བདེ་ཆེན་ལྷན་སྐྱེས་ཡེ་ཤེས། དེ་རྒྱས་པ་ལ་བརྟེན་ནས་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་དེ་སྐྱེས། བདེ་སྟོང་སྦྱར་བའི་ཡེ་ཤེས་སྐྱེས། དེ་རྒྱས་པ་ལ་བརྟེན་ནས་ས་ལམ་རིམ་གྱིས་བགྲོད་ཅིང་སངས་རྒྱས་གོ་འཕང་ཟུང་འཇུག་ཏུ་ཕར་བཞག་ཤོག་བཟོ་རྒྱུ་མཐོང་རྒྱུ་དང་དེ་འདྲའི་གི་ལྟས་མཚན་སྙན་གྲགས་ལྟས་ཟེར་ཞུས་དུ་གྱུར་ཏེ། བླ་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་དུ་གྱུར་ཅིག་ད་གསལ་པོ་གསལ་རྐྱང་ལ་ཆགས་དུ་གྱུར་པ། དེ་མ་ཡིན་པ་ཁྱོན་ནས་མཛུབ་གུ་ཁོ་རང་ཁྱོན་ནས་བཙུགས་ས་བསྡད་ཤོག་མ་ད། ཁྱོན་ནས་བཙུགས་ས་བསྡད་ཤོག་མ་ད། ད་འདི་ཡི་ཚིག་འདི་ཞེ་པོ་ཅིག་ཟིག་གང་དྲིན་མ་བྱེད། ནི་གང་དྲིན་མིན་ད། ད་གཉིས་པ་འདི་གཟུགས་མཆོག་མ་རེད། གཟུགས་མཆོག་མཆོག་ཏུ་དྲག་པོ་ཆེ། དཔའ་བོ་མཆོག་གི་སྤྱོད་ཡུལ་ཅན། འདོད་དགུ་སྟེར་བའི་དོན་མཛད་པ། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ཅེས་བྱས། ད་འདི་ཡི་ཡང་སྲིད་གྲུབ་ཆེན་ལ་ལི་ཏའི་ཚིག་རེད་ད། གྲུབ་ཆེན་ལ་ལི་ཏའི་གསུངས་རེད། ང་ཚོ་ཁ་སང་ཡི་གེ་དང་པོ་དང་པོ་འཇིགས་བྱེད་ལ་ཡང་དཔའ་བོ་གཅིག་པ་བྱས་ནས་ཡབ་རྐྱང་བྱས་བྱས་ལྷ་གཅིག་མ་བྱས་ནས་གཅིག་བྱས། དེ་ནས་འཇིགས་བྱེད་ལྷ་ལྔ་མ་བྱས། དེ་ནས་འཇིགས་བྱེད་ལྷ་དགུ་མ་བྱས། དེ་ནས་འཇིགས་བྱེད་ལྷ་13་མ་བྱས། དེ་ནས་འཇིགས་བྱེད་ལྷ་17་མ་བྱས། དེ་ནས་འཇིགས་བྱེད་ལྷ་49་མ་ཡོད་པ། 49། ད་དེ་མང་ཤོས་དེ་རེད། འོ་དེ་གྲུབ་ཆེན་ལ་ལི་ཏས་49་མའི་རྒྱུད་ཀྱི་འགྲེལ་པ་དེ་ཚོ་མར་བརྩམས་བྱས། ད་དེའི་མཆོད་བརྗོད་ཀྱི་ནང་དེ་དང་པོ་དང་པོ་གི་མཆོད་བརྗོད་དེ་རེད། ནི་49་མའི་མཆོད་བརྗོད་ད། གཟུགས་མཆོག་མཆོག་ཏུ་དྲག་པོ་ཆེ། དཔའ་བོ་མཆོག་གི་སྤྱོད་ཡུལ་ཅན། འདོད་དགུ་སྟེར་བའི་དོན་མཛད་པ། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ཟེར་དེ་49་མའི་མཆོད་བརྗོད་རེད། 49་མའི་མཆོད་གྲུབ་ཆེན་ལ་ལི་ཏའི་ཚིག་ཨུ་རྒྱན་གྱི་ཡུལ་ལ་ཡང་འཇིགས་བྱེད་ཀྱི་རྒྱུད་དེ། དང་པོ་དང་པོ་དེ་འདྲའི་ཞུ་བར་འགྲོ་མཁན་གྱི་དེ་འདྲའི་གི་ལ་ལི་ཏ་ཟེར་ནས་གཅིག་ཡོད། ལ་ལི་ཏ་བཛྲ། ད་ཁོང་གི་ད་ཚིག་ཆགས་དེ་གི་རེད། 49་མའི་མཆོད་བརྗོད་བྱས། ད་འདི་ཞེ་པོ་ཅིག་ཡིན་གསུངས་པར་ལྟ། འཇམ་དཔལ་མཚན་བརྗོད་ཆ་ཚང་ང་ཚོས་ད་ལྟ་འདི་ཤོ་ལོ་ཀ་བཞི་པོ་འདི་གའི་གི་ནང་ནས་མར་འགྲེལ་བཤད་བརྒྱབ་བྱས་ནས་ཁོ་ཆ་ཚང་མཐོང་ཡག་རེད། ད་ཤོ་ལོ་ཀ་བཞི་པོ་འདི་གའི་གི་འགྲེལ་པ་ཆ་ཚང་ཅིག་ད་དེ་རིང་ངས་ཁྱོན་ནས་ཤོད་ཐུབ་ཡག་གི་འདུག་ཕལ་ཆེར་ཆ་ཚང་ཅིག་ཤོ་ལོ་ཀ་བཞི་པོ་འདིའི་འགྲེལ་བཤད་དེ་ཆ་ཚང་ཤེས་དགོས་ན་ཕལ་ཆེར་ཟུང་འཇུག་གོ་འཕང་ཐོབ་དགོས་ཡོད་ཀྱི་རེད། དཔེ་ཡོད་བསྐྱེད་རིམ་དང་རྫོགས་རིམ་དང་དེ་འདྲའི་གི་རྟོགས་པ་མཐོ་པོ་ཞིག་ཐོབ་ན་མ་གཏོགས་ཅིག་ཁྱོན་ནས་ཤོད་ཐུབ་ཀྱི་མ་རེད་གསུངས་པ། ད་འདི་རྒྱས་པོ་ཞེ་པོ་ཅིག་གསུངས་པ་ད། དེའི་འགྲེལ་པ་གཅིག་པོ་ལ་ཤོ་ལོ་ཀ་འབུམ་མང་པོ། པོ་ཏི་མང་པོ་མང་པོ་ཕྱིན་ནས་ང་ཚོས་བརྩམས་ཤེས་ནས་པོ་ཏི་འབུམ་ཕྲག་མང་པོ་བརྩམས་ཤེས་ནས་ད་བརྩམས་ཡག་ཡོད་ཞེས་བཤད་ནས། འཇིགས་བྱེད་ལྟ་བུ་ཅིག་ལ་ཆ་བཞག་ན་བསྐྱེད་རྫོགས་གཉིས་ཀ་ལ་ད་གཟུགས་མཆོག་མཆོག་ཏུ་དྲག་པོ་ཆེ་ཟེར་ཚིག་དེ་ནང་ལ་འཛུལ་ཞིང་བླུགས་ཤེས་ནས་ལ་འགྲེལ་པ་རྒྱག་ཡོད་ཞེས་བྱས་བྱས། འོ་ད་ཐུགས་གསུངས་འདི་ཡོད། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱིས་གསུང་གི་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུང་གི་ཡོད་རེད། སྐྱབས་རྗེ་ང་ཚོ་དགེ་ལྡན་ཕྱོགས་ཀྱི་ད་བླ་མ་པའི་འཇིགས་རིང་འཇིགས་མཛད་འཇིགས་རིང་འཇིགས་མཛད་ཀྱི་ག་རེ་ཟེར་ལབ་འདོད་དོ། གཟུགས་མཆོག་མཆོག་ཏུ་དྲག་པོ་ཆེ་ཟེར་ལབ་འདོད་དོ། བདེ་ཆེན་ཆོས་སྐུའི་སྒོ་ནས་བསྟོད་པ་ཟེར། དཔའ་བོ་མཆོག་གི་སྤྱོད་ཡུལ་ཅན་ཟེར་ལབ་འདོད་དོ། གཟུངས་སྐུ་ལོངས་སྐུའི་སྒོ་ནས་བསྟོད་པ་ཟེར་ནས་གཅིག་བྱས། ད་འདོད་དགུ་སྟེར་བའི་དོན་མཛད་པ་ཟེར་ལབ་འདོད་དོ། ཕྲིན་ལས་སྤྲུལ་སྐུའི་སྒོ་ནས་བསྟོད་པ། འོ་ད་འདུག་བྱས་ནས་ཆོས་ལོངས་སྤྲུལ་གསུམ་སྒོ་ནས་བསྟོད་པ་ཕུལ་བ། ད་འདི་མང་པོ་ཞེ་པོ་ཅིག་ང་ཚོ་འགྲེལ་བཤད་རྒྱབ་ཤོག་རེད། ཧ་ལས་པ་ལྟ་བུའི་ད་འགྲེལ་བཤད་ཤུགས་ཆེན་པོ་གཅིག་ད་ང་ཚོས་འདི་ལབ་བྱས་ན་འགྲིག་གི་འདུག་གཟུགས་མཆོག་མཆོག་ཏུ་དྲག་པོ་ཆེ་ཞེས་ན། གཟུགས་མཆོག་མཆོག་ཏུ་དྲག་པོ་ཆེ་ཟེར་ལབ་འདོད་དོ། ད་གིན་ང་ཚོ་ཡི་གེ་དང་པོ་དང་པོ་ཡི་གོ་ཡི་གེ་དང་པོ་དང་པོ་བསམ་བློ་བཏང་ཡོད་མེད་ཀྱི་ཐོག་ལ་བླ་བརྒྱུད་གསོལ་འདེབས་ཀྱི་ཐོག་ནས་ང་ཚོ་དང་པོ་སྟོང་སྦྱང་བྱས་པ་ཡིན་པ། སྟོང་སྦྱང་བྱས་རྗེས་ག་རེ་བྱས་སོང་ཟེར་ལབ་འདོད་དོ། ལྟུང་གཞི་དང་བཅས་པ་ཐམས་ཅད་ལོ་གང་ག་རྩ་ལག་ཕར་བཏང་བྱས། ད་རྩ་ལག་དེ་ཚད་མས་མ་གྲུབ་པའི་རྩ་ལག་དེ་མེད་ད། རྩ་ལག་ཁོ་རང་ཕར་བཏང་བྱས་བདེན་གྲུབ་ལ་དཔེ་གཞི་རྩ་བྲལ་བ་ལྟ་བུར་ཅིག་ཕར་བཟོས་བྱས། ད་བདེ་ཆེན་ལྷན་སྐྱེས་ཡེ་ཤེས་དཔེ་ཉག་གཅིག་ད་བདེ་ཆེན་ལྷན་སྐྱེས་ཡེ་ཤེས་ཁོ་རང་གི་གཅིག་གཟུང་རྣམ་ལ་ཡང་ཤར་རྒྱུ་དེ་ད་འཛིན་སྟངས་ཡུལ་དུ་ཤར་རྒྱུ་དེ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་ཙམ་གྱི་སྟོང་སང་གི་མེད་དགག་དེ་ཙམ་གཅིག་མ་གཏོགས་ད་གཞན་དག་ག་གེ་མེད་པ་བྱས་བྱས། སྣང་བ་སྟོང་སང་ཟེར་ན་ཁ་སང་ང་ཚོ་ཡི་གེ་གསུམ་ཚོགས་བཟོས་པ་ཡིན་པ། སྣང་བ་སྟོང་སང་ཞེས་ངེས་པ་ལྷ་སྐུ་ཞེས་མྱོང་ཡུལ་བདེ་བ་ཞེས་བྱས། གསུམ་ཚོགས་ཤིག་ཁ་སང་ང་ཚོ་བཟོས་པ་རེད། ད་གསུམ་ཚོགས་དེའི་སྟེང་ནས་སྟོང་པའི་ངང་ནས་ག་རེ་སྐྱེས་སོང་ཟེར་ན་དུས་ད་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་དབྱིངས་ནས་མར་ག་རེ་སྐྱེས་སོང་ཟེར། ད་ནང་མཆོད་སྐྱེས་སོང་། གཏོར་མ་སྐྱེས་སོང་། ཕྱོགས་སྐྱོང་སྐྱེས་སོང་། དེ་ཚོ་གང་ག་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་རྣམ་རོལ་བཏགས་པ་རེད་ཅེས་ནས། ད་ནི་ང་ཚོ་སྔགས་ཀྱི་ནང་ལ་ཡང་གང་སྣང་བདེ་སྟོང་གི་རྣམ་པ་ལ་མ་བལྟས་པའི་རྩ་ལྟུང་གཅིག་བཤད་དགོས་རེད་པ། ད་ལྟུང་བ་གཅིག་བཤད་དགོས་རེད་པ། རྩ་ལྟུང་ནང་ན་མ་རེད་དེ་ལྟུང་བ་གཅིག་བཤད་དགོས་རེད་པ། ད་དེ་གས་བལྟ་དགོས་རེད་ཞེས་འདི་ལབ་ཀྱི་ཡོད་རེད་པ། ད་ཟབ་མོ་ཞིག་ལ་བསམ་བློ་བཏང་དུས་ད་དཔེ་དེ་ཡག་པོ་བྱས་ནས་སྒྲུབ་གཞི་ཆ་ཚང་པ་དེའི་དུས་དུ་ད་དཔེར་ན་ང་ཚོ་ཁང་པ་འདི་ལྟ་བུ་ཆ་ཚང་མེད་ན་འདྲ། ད་དེ་ནང་ལ་འདི་རྐང་འདུག་ཅིག་ལྕམ་འདུག་དོ། གདན་འདུག་ཁ་གདན་འདུག་འདྲ་མི་འདྲ་ཅོག་ཙེ་འདུག་འདྲ་མི་འདྲ་མང་པོ་ཞེ་པོ་འདུག་སྟེ་དེ་ཐམས་ཅད་ལོ་གང་ག་ག་རེ་ཟེར་ལབ་དུས་དོ། བདེ་སྟོང་ལྷན་སྐྱེས་ཡེ་ཤེས་ཀྱི་རོལ་པ་ཙམ་ཞིག་བྱ། བདེ་བའི་རོལ་པ་ཙམ། སྟོང་པའི་རོལ་པ་ཙམ། དེ་སོང་ཙང་ང་ཚོ་ཕ་གིའི་འཇམ་དཔལ་ཚིག་ནང་ལ་ཡང་གཟུགས་མེད་གཟུགས་བཟང་དམ་པ་སྟེ། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ལ་ཡང་གཟུགས་ཡོད་མ་རེད་པ། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཁོ་རང་གཟུགས་མ་རེད་པ། ཤེས་པ་རེད་པ། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་བེམ་པོ་ནི་མ་རེད། གཟུགས་ནི་མ་རེད། ག་གེ་མ་རེད། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་དེ་ཤེས་པ་ཙམ་རེད། དེ་གཟུགས་ཡོད་མ་རེད། ནམ་མཁའ་ནང་བཞིན་ནི་སྟོང་པ་སྟོང་སང་རེད། ཁོ་རྟག་སྟོང་དུ་མ་སོང་ནས་བཙན་བྱས་མཛུབ་གུ་བཙུགས་པ་རེད་དོ། འདི་རེ་བཞིན་མཛུབ་གུ་བཙུགས་ཁྱོན་ནས་ཡོད་མ་རེད། གཟུགས་ཁྱོན་ནས་ཡོད་མ་རེད། རེད་དེ་དེའི་དབྱིངས་ནས་མར་ཅིག་ཤར་ཡོང་དུས་དེའི་དབྱིངས་ནས་མར་ཨ་ནི་ཅིག་ཞལ་ཕྱག་ཡོངས་སུ་རྫོགས་པར་བྱེད་ད། ཞི་ལྷག་གི་རྣམ་པ་ཞིག་ནས་ཅིག་ཤར་ཡོང་དུས་དོ། གཟུགས་མཆོག་ཟེར་ཏེ་དེ་ཆགས་སོང་། དཔེར་ན་ང་ཚོ་ད་ལྟ་ཡི་གེ་མདུན་གྱི་རང་ཉིད་རྡོ་རྗེ་འཇིགས་བྱེད་ལ་གསལ་ཏེ་རྒྱུ་དེའི་ཡི་གེ་རྡོ་རྗེ་འཇིགས་བྱེད་ཀྱི་མ་ཧེའི་གདོང་ལ་ཡང་གསལ་ཏེ་རྒྱུ་གི་བླ་མ་འདི་ག་འདྲ་ཅིག་གི་ཐོག་ནས་བྱུང་སོང་ཟེར་ན་འདོད་དོ། པ་ཕའི་ཁུ་བ་དང་ཨ་མའི་ཁྲག་གཉིས་ཚུར་ཚོགས་པ་ལ་བརྟེན་ནས་བྱུང་བ་རེད་ཟེར། དེ་འདྲ་གི་སྐད་ཆ་ཁྱོན་ནས་རེད་མི་འདུག་ད་ག་ནས་བྱུང་སོང་ཟེར་ན་འདོད་དོ། བདེ་ཆེན་ལྷན་སྐྱེས་ཡེ་ཤེས་ཀྱི་རྣམ་རོལ་ལ་བརྟེན་ནས་ཚུར་བྱུང་། བདེ་ཆེན་ཆོས་སྐུ་ཀུན་ནས་བསྟོད་པ། དང་པོ་ཆོས་སྐུ་མཉམ་བཞག་ངང་ལ་རྩེ་གཅིག་ཏུ་བཞུགས་ཏེ་འཇོག་སོགས་དེ་འདྲ་ཅིག་ཆགས། ང་ཚོ་དྲིན་ཅན་རྩ་བའི་བླ་མ་དེ། དངོས་གནས་པའི་དྲིན་ཅན་རྩ་བའི་བླ་མ་དེ་བསྐལ་པ་མང་པོའི་སྔ་རོལ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཚར་བ་སོང་ཙང་སྟོང་པ་ཉིད་ལ་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་ན་དཔེ་བརྒྱ་ཆ་100་ཐམ་པ་བཞག་རྒྱུ་ཡོད་དེ་འཇོག་བཞག་ཆོག་ཉིད། ད་བཞག་ཉིད་དེ་འདྲ་ཅིག་ངོ་བོ་ལ་ཕར་གྲུབ་ཚར་ཐུབ་པ་རེད་ཚར་བ་ད། ད་རེད་དེ་རྩ་བ་ཉིད་ཤེས་པས་མ་བཟོད་པ་ཀུན་ནས་བསླངས་ཕྱིན་ང་ཚོ་ལ་ཆོས་འཁོར་བསྐོར་ཡ་དེ་འདྲ་གི་ཐབས་ཤེས་ལ་ཡ་ཨེ་ནི་ཞི་ལྷག་གི་རྣམ་པ། ང་ཚོ་ངོས་ནས་ཆ་བཞག་ན་ཁ་ངོ་ལག་ངོ་དཔེ་གཅིག་པ་གཅིག་རྐྱང་དཔེ་བོད་རིགས་ཀྱི་རྣམ་པ་བོད་སྐད་རྒྱག་མཁན། དགོན་པ་གཅིག་ནང་ལ་དཔེ་ཁ་དོག་དཀར་དམར་དང་བཅས་པ་གང་ག་ལབ་སྡོད་མཁན་ད་དེ་འདྲའི་གི་རྣམ་པ་ཅིག་གི་སྟེང་ནས་ད་མར་ཕེབས་སོང་བ་རེད། བྱས་ཙང་དྲིན་ཅན་རྩ་བའི་བླ་མ་འདི་གང་ནས་བྱུང་བའི་སྒྲུབ་གཞི་འདི་བདེ་ཆེན་ལྷན་སྐྱེས་ཡེ་ཤེས་འདི་ཤར་འདོད་དོ། གཟུགས་མཆོག་དེ་ཆགས། དྲིན་ཅན་རྩ་བའི་བླ་མའི་ཤར་དེ་འཇོག་གི་གཟུགས་དེ། ད་འདིའི་གཟུགས་དེ་ག་ཚོད་ལ་འདོད་དོ། ང་ཚོའི་རྡུལ་ཚོན་བརྒྱད་ལྡན་གྱི་གོང་བུ་ལ་གཟུགས་བྱས་པའི་གཟུགས་དེ་ཁྱོན་ནས་རེད་མི་འདུག་གཟུགས་དེ་འཇའ་ལུས་ཀྱི་རང་བཞིན་ཅན། ཡེ་ཤེས་ཀྱི་བདག་ཉིད་ཅན། ཤེས་པའི་རང་བཞིན་ཅན། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་རང་བཞིན་ཅན་གྱི་དེ་འདྲའི་གི་གཟུགས་ཅིག་མ་གཞི་མིག་ཤེས་ལ་ཡང་ཞལ་ཕྱག་ལ་སོགས་པ་དེ་འདྲའི་གི་རྣམ་པ་ཆ་ཚང་ཡོད་དུ་ཅིག་སྣང་སྣང་གི་འདུག་སྟེ། རྩ་བའི་ཕ་གི་ཅིག་ད་ང་ཚོའི་དྲིན་ཅན་རྩ་བའི་བླ་མའི་ཕྱག་ཞབས་ལ་སོགས་པ་དེ་གའི་རང་ག་འདྲ་ཆགས་འགྲོ་དགོས་ཟེར་ན་འདི་ལྟ། གཟུགས་མེད་པ་གཟུགས་མཆོག་ཏུ་གྱུར་པ་ཟེར་ན་གཟུགས་མཆོག་ཟེར་ད་སྐད་ཆ་དེ་རེད། འདྲ་ཅིག་གི་སྟེང་ནས་ཤར་བསྡད་ཀྱི་ཡོད་རེད། ད་ང་ཚོའི་ད་ལྟ་ཅིག་རྐང་པ་ལག་པའི་སོགས་དེ་ཚོ་ལ་ང་ཤ་རུས་པ་པགས་པ་ཁྲག་པ་ཕའི་ཁུ་བ་དཔེ་ཡ་ཐབ་ཏུ་ནས་ཅིག་སོགས་ཨ་མའི་ཅིག་ཁྲག་ད་འདི་ལ་བརྟེན་ནས་གྲུབ་བསྡད་ཀྱི་ཆགས་བསྡད་ཀྱི་ཡོད་རེད། དེ་སྒོ་ར་ནང་ལ་ཡོད་དུས་ཀྱི་ལྕང་མ་དེ་གའི་གང་ག་བདུད་རྩི་བརྒྱད་བསྡུས་པ་ལ་བརྟེན་ནས་ཚུར་གྲུབ་བསྡད་ཤག་དེ་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་རྣམ་རོལ་གྱི་གཟུགས་ང་ཚོའི་ཕར་མོས་གུས་ཡོད་རེད་མ་གཏོགས་ཅིག་གི་དངོས་གནས་བྱས་ན་དེ་མ་རེད་པ་ད། དྲིན་ཅན་རྩ་བའི་བླ་མའི་སྐུ་གཟུགས་དེ་དེ་བཞག་བཞག་ཞེས་བྱས། གཟུགས་མཆོག་ཟེར་དུས་འོ་དེ་དེ་ཅིག་ད། གཟུགས་མཆོག་ཟེར་རྩ་ཚིག་དེ་དེ་རེད། གཟུགས་མེད་པ། ད་ང་ཚོ་ཕ་གིའི་ག་རེ་གཟུགས་རེད། འཇམ་དཔལ་རྩ་རྒྱུད་ནང་ལ་བྱས་ན་གཟུགས་མེད་གཟུགས་བཟང་དམ་པ་སྟེ། གཟུགས་ཁྱོན་ནས་མེད་དུ་ཅིག་གཟུགས་ངོ་བོ་ལ་ཚུར་གྲུབ་དུས་ཅིག་གཟུགས་ཁྱོན་ནས་མ་ཡིན་པ་ཅིག་གཟུགས་ངོ་བོ་ལ་ཚུར་གྲུབ་དུས་ཅིག་སེམས་ཙམ་པའི་ལུགས་ལ་ཡང་བུམ་པ་ལྟ་བུ་ཅིག་ཤེས་པ་རེད་པས་ཟེར་ན་ནི་ཤེས་པ་རེད་ཟེར་ང་ཚོ་ཁྱོན་ནས་ལབ་ཀྱི་ཡོད་མ་རེད་པ། སེམས་ཙམ་པའི་ལུགས་ལ་གཞི་གྲུབ་ནི་ཤེས་པ་ཡིན་པས་ཁྱབ་ཟེར་ན་འགྲིག་གི་མ་རེད། རྒྱུ་མཚན་ག་རེ་ཟེར་ལབ་དུས་ད། ཐམས་ཅད་ལོག་གང་ག་ཤེས་པའི་རྣམ་པ་ཅན་རེད། ཤེས་པས་བཞག་པར་ཟེར་ན་ཨ་ནི་དེ་འདྲ་ཡིན་ན་ཐལ་འགྱུར་བ་ལུགས་གཞི་གྲུབ་ནི་རྟོག་པ་ཡིན་པས་ཁྱབ། གཞི་གྲུབ་ག་ཚོད་དུ་གཞི་གྲུབ་དེ་ལོག་གང་རྟོག་པས་བཞག་ཤེས་ཀྱི་རེད་པ། ང་ཚོ་ནང་པ་ཡོངས་རྫོགས་ལོག་གང་གཞི་གྲུབ་ནི་ཚད་མ་ཡིན་པས་ཁྱབ། ག་ཚོད་དུ་ཚད་མས་སྟོང་རྒྱུ་རེད་པ། ཚད་མས་མ་རྟོགས་པའི་ཆོས་ཁྱོན་ནས་ཡོད་མ་རེད་པ། ད་དེ་འདྲའི་ང་ཚོ་ལབ་ན་འགྲིག་གི་ཡོད་མ་རེད། ད་དེ་དང་ངོ་བོ་གཅིག་པ་རེད། ད་ད་རེས་དེ་ཕལ་ཆེར་ང་ཚོས་རླུང་རེད་ཤེས་པ་རེད་ཟེར་སུ་ལབ་འདྲ་ལབ་འདྲ་བྱེད་ཀྱི་ཡོད་ད། དེ་ལས་ངོ་བོ་ལོགས་སུ་འཇོག་ཐུབ་ཀྱི་ཡོད་མ་རེད། དེ་ལས་ཟུར་དུ་ཁྱོན་ནས་ཡོད་མ་རེད། གཟུགས་ལོགས་ཀ་ཁྱོན་ནས་བཙུགས་ས་ཡོད་མ་རེད་ཟེར། འོ་དེ་གཟུགས་མཆོག་ཟེར་དུས་འོ་དེ་དེ་གཅིག་རེད། ད་ཡང་ང་ཚོས་བསམ་བློ་བཏང་གཅིག་ལ་ཡང་གཟུགས་མཆོག་ཟེར་དུས་ག་ཚོད་ལ་ཟེར་དུས། ང་ཚོའི་ཡི་གེའི་དྲིན་ཅན་རྩ་བའི་བླ་མ་ང་ཚོའི་སྤྱི་གཙུག་ལ་ཡང་གསལ་བཏབ་ཤེས་འཇོག་གི་དྲིན་ཅན་རྩ་བའི་བླ་མ་དེ། ད་རིགས་བདག་གི་ཚུལ་དུ་དྲིན་ཅན་རྩ་བའི་བླ་མ་ཞིག་གསལ་བཏབ་ཤེས། དྲིན་ཅན་རྩ་བའི་བླ་མ་དེ་ག་འདྲ་ཞིག་རེད་ཟེར་དུས་གཟུགས་མཆོག་རེད་ཤག་རེད། གཟུགས་མཆོག་རེད་ཟེར་ན་ག་ཚོད་སོང་ང་ཚོའི་འདི་ལས་དང་ཉོན་མོངས་ཀྱི་དབང་གིས་ལས་ཀྱི་དབང་གིས་ཤར་ཏེ་འཇོག་གི་རྣམ་སྨིན་གྱི་ལུས་རྟེན་ཞིག་རེད། ལས་སྣང་གིས་ཤར་ཏེ་འཇོག་གི་དེ་འདྲ་གི་རྣམ་སྨིན་གྱི་ལུས་རྟེན། ད་ག་ནང་བཞིན་གྱི་དམྱལ་བ་ཡི་དྭགས་ལ་སོགས་པ་དེ་ཐམས་ཅད་ལོག་གང་ག་ལས་ཀྱི་སྣང་བ་ཙམ་གྱིས་ཤར་ཏེ་འཇོག་གི་རྣམ་སྨིན་གྱི་ལུས་རྟེན། ད་ང་ཚོའི་དྲིན་ཅན་རྩ་བའི་བླ་མ་དེ་ག་ས་ལ་རེད་དོ། སྟོང་ཉིད་རྟོགས་པའི་གཟུགས་སྣང་ལྷར་ཤར་བ་ཟེར་དུས་ད། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཁོ་རང་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཁོ་རང་ངམ་ཡང་ན་བདེ་སྟོང་ལྷན་སྐྱེས་ཡེ་ཤེས་ཀྱི་བཞོན་པ་ལ་འགྲོ་བསྡད་མཁན་གྱི་རླུང་འོད་གསལ་རྔམ་པ་དེ་དག་པའི་སྒྱུ་ལུས་ཤེས་ཀྱི་སྒྱུ་མའི་ལུས་ཤེས་ང་ཚོས་མཇལ་རྒྱུ་ཡོད་དུ་འཇོག་གི། ཞལ་ཕྱག་ལ་སོགས་པ་དེ་གའི་རང་ཡོད་དུ་འཇོག་གི་དེ་འདྲའི་གི་རྣམ་པ་ཅིག་ལ་མར་ལྡང་དུས་ད། གཟུགས་ག་རེ་ཆགས་སོང་། གཟུགས་མཆོག་ཏུ་གྱུར་པ་དག་པའི་སྒྱུ་ལུས་ཆགས་སོང་། དེ་བྱས་ན་ང་ཚོ་ ལོངས་སྐུ་ལ་སྦྱར་ཆོག་གི་འདུག་ད་འདི་ག་འདྲས་བསྟོད་བསྟོད་རེད་འདུག་བདེ་ཆེན་ཆོས་སྐུའི་སྒོ་ནས་བསྟོད་པ། ཟུང་འཇུག་ལོངས་སྐུའི་སྒོ་ནས་བསྟོད་པ། ཕྲིན་ལས་སྤྲུལ་སྐུའི་སྒོ་ནས་བསྟོད་པ། ད་ག་ལ་འདྲ་ལ་གཅིག་གི་འདུག་གཟུགས་མཆོག་ཅེས། གཟུགས་མཆོག་ཟེར་བ་འདི་ཚིག་འདི་དེར་ད་ཚིག་འདི་དེ་རེད། ད་འདི་ཚོ་ཡག་པོ་ཞེ་པོ་ཅིག་རེད་པ། ད་ཧ་ལས་པ་ལྟ་བུ་ཞིག་ཆགས་ཀྱི་ཡོད་རེད་པ། ད་དངོས་གནས་བྱས་ན་དྲིན་ཅན་རྩ་བའི་བླ་མའི་སྐུ་གཟུགས་དེ་དཔེར་ན་ང་ཚོ་ཡ་མཚན་པོ་ཞེ་པོ་འདུག་གོ། ཉི་མ་ས་ལམ་ཁྲིད་བསྡད་པའི་སྐབས་དུ་ངས་ཁྱེད་རྣམས་ལ་ཞུས་པ་ཡིན། བླ་མ་མར་པ་ལ་ཡང་དངོས་གནས་བརྩིས་ཡོང་དུས་དུ་ཡུམ་བདུན་འདུག་ག་ད་ང་ཚོ་ནམ་རྒྱུན་གཅིག་རྣམ་ཐར་ནང་ལ་ང་ཚོས་གཅིག་མཇལ་སྡོད་པ་དང་ཧ་གོ་བ་ཞིག་མིའི་རྣམ་པ་ཞིག་བྱས། མི་བུ་མོ་དེ་འདྲ་གི་རྣམ་པ་ཞིག་ནས་མར་ཡོད་དུས་ཡོད་དུས་བདག་མེད་ཀྱི་སྐུ་རྐྱང་རེད་པ། ད་གཞན་དག་ད་ལྟ་ཚེ་རིང་སྤྱན་ལྔའི་སོ་དང་འདྲེས་བྱས་བྱས་ཡུམ་བདུན་འདུག་གོ། ད་ཞི་བ་དགོངས་པ་རྫོགས་དུས་དུ་རྣམ་ཐར་ཕར་འཇུག་གི་འགྲོ་དུས་དུ་ཡུམ་བདུན་པོ་དེ་གི་སྒང་ག་བདག་མེད་མ་ལ་ཕར་ཐིམ། བདག་མེད་མ་མར་པ་ལ་ཕར་ཐིམ། མར་པ་དེ་ནམ་མཁའ་ལ་ཡ། གསང་བ་འདུས་པའི་ཐུགས་ཀ་ལ་ཕར་ཐིམ། གསང་བ་འདུས་པ་ནམ་མཁའ་ལ་འཇམ་དབྱངས་ནས་ཕྱིན་ནས་ཡལ་སོང་བ་རེད། ད་དངོས་གནས་བྱས་ན་བླ་མ་མར་པ་སྐུ་འཚོ་བཞུགས་ཀྱི་ཐོག་ལ་གནས་དུས་དུ་ཞིང་ཁ་ཡང་བཏབ་ཀྱི་ཡོད་རེད། ཆུ་ཆང་ཡང་བཅོས་ཀྱི་ཡོད་རེད། མཚམས་མཚམས་སྐུ་རུ་དེ་འདྲས་བལྟས་དེ་ཚོ་བལ་དེ་ཉིད་སོ་ཤོར་རེད། ཐུན་མོང་བའི་སྣང་ངོ་ལ་བརྩིས་སོང་། ཐ་མལ་པའི་སྣང་ངོ་ལ་བརྩིས་ན་དེ་རེད། དེ་འོག་ཏུ་གསང་བ་འདུས་པ་སྐུ་ཞབས་ལམ་པ་རང་རེད་དེ་ཡོད་རེད་པ། ད་རེད་རེད་དེ་རེད་པ། ད་ཡ་མཚན་ཞེ་པོ་གཏོང་དེ། དེ་བཞིན་དུ་ད་ང་ཚོས་འདུག་བལྟས་འདུག་ད་ང་ཚོའི་ཡི་གེ་དྲིན་ཅན་རྩ་བའི་བླ་མ་དེ། ནམ་རྒྱུན་ང་ཚོ་དགོན་པའི་ནང་ལ་དཔེ་ཅིག་ལྟ་ཤེས་ཤིག་ད་དཔེ་མཉམ་དུ་ཤིག་དུས་ཉིད་ཀྱི་དཔེ་དུས་རིང་ཅན་ནས་ཆེ་དཀའ་ལས་བརྒྱབ་ནས་དཔེ། ད་ཁྱེད་རང་དོ་བ་དེ་ཅིག་ཉི་མ་གཅིག་གཉིས་ཅིག་དཔེ་ཁྲིད་ལ་བཤད་སོང་ན་ད་ཁོ་ཅིག་ག་བར་ཟེར་ན་རྙོག་དྲ་ལྷག་ཏུ་ཡོད་མ་རེད་པ། ཁོ་དོ་བ་ཅིག་ཁྲིད་མ་སོང་ངོ་ད་ཅིག་ལྟོས་ཞུ་ད་ཟེར་ནས། དེ་འདྲའི་གི་ཐོག་ནས་ཅིག་དེ་བྱས་བྱས་ད་དཀའ་ལས་བརྒྱབ་ཐུབ་མཁན་གྱི་བླ་མ་ཅིག་ཡོང་དུས་ཡོད་རེད་པ། ད་དེ་ག་འདྲས་ཤིག་ཤར་སོང་གསུངས་རེད་འདུག་འོ་ད་དེ་རེད། གཟུགས་མཆོག་ཟེར་ད་དེ་གོ་དོན་གཉིས་ཡིན་པ། ད་མཆོག་ཏུ་གྲགས་པོ་ཟེར་ན་འདུག་མཆོག་ཏུ་གྲགས་པོ་ད་རེས་ག་བ་ཤར་འདུག་ཟེར་ལ་འདུག་རྗེ་བཙུན་འཇམ་པའི་དབྱངས་ངའི་དྲིན་ཅན་རྩ་བའི་བླ་མ་འདི། མཆོག་ཏུ་གྲགས་པོ་ཞེས་ན་ད། སྲིན་བུའི་དོང་ནས་ཞེས་ནས་མར་འཕྲོས་བསྡད་པའི་རྣམ་པ་བྱས་བྱས། ད་དེ་འདྲའི་གི་ཐོག་ནས་མར་ཤར་འདུག་དཔེར་ན་འཇིགས་བྱེད་དེ་ད་ལྟ་ང་ཚོ་ཁྲོ་ཤལ་རེད། དེ་འདྲའི་གི་ཐོག་ནས་མར་ཤར་འདུག་ད་མཆོག་ཏུ་གྲགས་པོ། མཆོག་ཏུ་གྲགས་པོ་ག་རེ་ཟེར་དུས་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་བརྩེ་བ་སྙིང་རྗེ་ཆེན་པོས་མ་བཟོད་པ། གལ་སྲིད་ང་ཚོ་དང་པོ་དང་པོ་འཇིགས་བྱེད་དང་པོ་མར་ཅིག་དཔའ་བོ་གཅིག་པ་དང་པོ་མར་ཞུས་ཡིན་པའི་གི་ཐོག་ནས་ང་ཚོ་ཞུས་ཡིན་པ། ཨ་ནི་བི་ཀའི་ལྷོ་ཕྱོགས་གཤིན་རྗེའི་གྲོང་ཁྱེར་ལ་ཡང་ཐོད་པ་ལྕགས་ཀྱི་ཕོ་བྲང་གི་ནང་ལ་ཡང་། དབང་ཕྱུག་ཆེན་པོ་ལ་སོགས་པའི་མ་རུངས་པ་དེ་གའི་ཕར་འདུལ་ཡག་གི་ཆེད་དུ། ཨ་ནི་རྗེ་བཙུན་འཇམ་དབྱངས་ཁོ་རང་མར་རྡོ་རྗེ་སྐུ་ལ་མར་བཞེངས་བྱས་དེ་མར་སྤྲུལ་ཡིན། སྟོན་པ་བཀའ་དྲིན་ཅན་ཁོ་རང་ཟེར་ནས་འདྲ། ངའི་དྲིན་ཅན་རྩ་བའི་བླ་མ་ཟེར་ནས་འདྲ། དེ་ལ་མར་བཞེངས་སོང་བ་རེད། མཆོག་ཏུ་གྲགས་པོ་ཟེར་བ་ད། ད་མཆོག་ཏུ་ཟེར་ཏེ་ང་ཚོ་བསམ་སྟངས་གཅིག་འདུག་ཡ། ང་ཚོ་ལ་ལྟོས་དེ་འདྲའི་རྡོ་རྗེ་འཇིགས་བྱེད་ཀྱི་སྐུ་དེ། རྟོགས་པ་གོང་འཕེལ་ཅིག་ག་ལ་གང་འཚམ་གཅིག་ཡག་ཅིག་རྙེད་དེ་གཅིག་གིས་མཇལ་གྱི་རེད་མ་གཏོགས་གཅིག་གིས་འདུག་མཇལ་ཁྱོན་ནས་ཡོད་མ་རེད། དཔེར་ན་ང་ཚོ་འབྲས་སྤུངས་དགོན་པ་ལྟ་བུ་ཅིག་ན་ཆ་མཚོན་པ་ན་རྡོ་རྗེ་ཅིག་ཡོད་ཐག་ཆོད་ཡོད་རེད་པ་ད། སུས་མཐོང་བ་རེད། སུས་མཇལ་བ་རེད། རྒན་ཡོལ་ཚོགས་ལ་ཡར་མར་འགྲོ་བསྡད་པའི་ཁ་ཐུག་ལ་མཇལ་བྱུང་བའི་དཔེ་ཁྲིད་ལ་ཕར་ཚུར་འགྲོ་བསྡད་པའི་ཁ་ཐུག་ལ་མཇལ་བྱུང་བའི་རྡོ་རྗེ་འཇིགས་བྱེད། ག་ནས་མཇལ་ཆོག་ར་སྐོར་ག་གི་ནང་ནས་མཇལ་ཆོག་གྲྭ་ཚང་ག་གི་ཁ་ཐུག་ཐོག་ནས་མཇལ་ཆོག་ག་ནས་མཇལ་ཆོག་ཚོགས་ཆེན་འདུ་ཁང་གི་ཁ་ཐུག་ཐོག་ནས་མཇལ་ཆོག་སྒོ་མང་གྲྭ་ཚང་གི་ཁ་ཐུག་ཐོག་ནས་མཇལ་ཆོག་བློ་གསལ་གླིང་གི་ཁ་ཐུག་ཐོག་ནས་མཇལ་ཆོག་ག་ནས་མཇལ་ཆོག་མཆོད་རྟེན་ནང་ཐོག་ནས་མཇལ་ཆོག་ག་ནས་མཇལ་ཆོག་ཡང་ཁྱོན་ནས་མི་འདུག་ཡང་ཁྱོན་ནས་ཡོད་མ་རེད། མཇལ་ཡ་མེད་པ་དེ་ག་རེ་ཆགས་སོང་། དེ་འདྲའི་སྐུ་དེ་ག་རེ་ཆགས་སོང་། སྒྱུ་ལུས་ཆགས། སྒྱུ་ལུས་དེ་ང་ཚོ་སྒྱུ་ལུས་ཐོབ་མཁན་ཅིག་གིས་མ་གཏོགས་མཇལ་མེད་ཟེར། ད་ནི་ང་ཚོ་སྒྱུ་ལུས་ཁྲིད་དེ་ཡིན་པ། སྒྱུ་ལུས་ཐོབ་མཁན་ཅིག་གིས་མ་གཏོགས་སྒྱུ་ལུས་མཐོང་ཐུབ་ཀྱི་མ་རེད། ཁོ་རང་ག་རེ་ཡིན་དེ་ལས་ཁོ་རིགས་མཐུན་གྱི་ཕ་གི་སྤྱི་མཐུན་གྱི་ལས་ཐུན་མོང་དུ་བསགས་ཤོག་ཅིག་གོ་ཐུབ་ཀྱི། དཔེར་ན་ཁང་པ་འདིའི་ནང་ལ་ཡིན་ཡང་། ཅིག་ལྷ་ཀླུ་རྒྱལ་མཚན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཧ་ལམ་གྲངས་ཀ་ལྟ་བུ་བྱས་ན་སྔོན་མ་ང་ཚོ་རྒན་རིན་པོ་ཆེ་ཕྱག་དཔེ་ཁྲིད་འདི་ལྟ། རྒན་རིན་པོ་ཆེ་ཞེ་པོ་ཅིག་གསུང་གི་ཡོད་པ། ད་མང་ལོས་ཅིག་ལ་བལྟས་སོང་ན་རྐང་པ་ཡང་རྒྱག་མ་ཐུབ་པ་ད་དེ་འདྲ་གི་དཔེ་ཅིག་ད་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་ན། ཧང་སང་ཡག་ད་དཔེ་མང་པོ་ཡོད་རེད་ཟེར་ན། རེད་ད་ང་ཚོ་ཁྱོན་ནས་མཐོང་གི་མི་འདུག་ཨ་ནི་སྤྱི་བཏང་ཅིག་ཕ་གི་གདུལ་བྱ་ཕལ་པ་ཅིག་དང་འགྲོ་བ་ཕལ་པ་ཅིག་མཐོང་བར་བྱེད་པ་ལས། ཁོ་རང་མཐོང་བྱེད་ཀྱི་ལས་ཅིག་ད་ལས་ཡག་པོ་ཟེར་ད་ཅང་མ་རེད་དེ། རིགས་མཐུན་ལྷ་མིའི་ཐར་པ་ཐོབ་ཟེར། རིགས་མཐུན་གྱི་ལས་བསགས་དགོས་འདུག་རྡོ་རྗེ་འཇིགས་བྱེད་ད་ལྟ་མར་ཤར་དུས་ཀྱི་དེ་མཆོག་གི་སྐུ་ཞེས་བྱའི་སྒྱུ་ལུས། དེའི་ནང་ནས་ཀྱང་དག་པའི་སྒྱུ་ལུས་ཆགས་དེ་རེད། ཟུང་འཇུག་སྐུ་ཆགས་དེ་རེད། ད་ང་ཚོ་ཁག་པོ་ཞེ་པོ་ཆགས་ཚར་རེད། ཁྱོན་ནས་མཇལ་ཐུབ། དེ་སང་མཆོག་གི་དངོས་གྲུབ་བརྙེས་དུས་ཀྱི་དེ་གའི་ཀྱི་རྡོ་རྗེ་འཇིགས་བྱེད་སྐུ་དེ་མཇལ་གྱི་རེད་མ་གཏོགས་གཅིག་གིས། སྒྱུ་ལུས་མ་ཐོབ་མཆོག་དངོས་གྲུབ་མ་བརྙེས་པ་དེ་གའི་རྡོ་རྗེ་འཇིགས་བྱེད་སྐུ་དེ་མཇལ་ཐུབ་མ་རེད་ས། མཆོག་ཟེར་ཚིག་དེ་རེད། མཆོག་ཟེར་དུས་ཁོ་རང་ཁ་གདངས་གཅིག་ལ་ཡང་གོ་བ་རྒྱག་སྟངས་གཅིག་བྱས། ཡང་མཆོག་དེ་དྲག་པོ་སྒང་ལ་མར་ཁྱེར་ཅིག་མཆོག་ཏུ་དྲག་པོ་ཟེར་ལ་ལྟོས་ཏོ། མཆོག་ཏུ་དྲག་པོ་གཉིས་པོ་དེ་མཉམ་དུ་སྦྱར་ནས་ཡང་གོ་བ་ཞིག་དང་གཅིག་ཅུང་ཟད་ཁྲོས་པ། ཆེས་ཆེར་ཁྲོས་པ། ཤིན་ཏུ་ཁྲོས་པ་ཟེར་ན་ད་ད་དུང་རྡོ་རྗེ་འཇིགས་བྱེད་དེ་ཤིན་ཏུ་ཁྲོས་པ། ཤིན་ཏུ་ཁྲོས་པ་དང་། ཧ་ལས་པའི་ཁྲོ་རྔམ་ཆེན་པོ་ཡོད་དེ། སང་ཉིན་ནས་ཀྱང་ང་ཚོ་ཡོང་གི་རེད། འཇིགས་བྱེད་ཀྱི་ད་ལྟ་ཕྱག་མཚན་དེ་དེ་ག་མ་དེ་བྱས་འདུག་ད་ཨ་ནི་ཞལ་རས་དེ་ག་མ་བལྟ་འདུག་ད་ཁྱོན་ནས་འཛིང་རྔམ་ཞེ་པོ་ཅིག་ཡོད་དུས་ཅིག་ད་ཁྲིད་ཅིག་སྐྱེ་དགོས་རེད་པ། རྡོ་རྗེ་འཇིགས་བྱེད་མཇལ་ཡིན་དུས་ཁྲོ་བོ་གཞན་དག་དེ་གི་ལག་ཆ་ཡི་ཤོར་འགྲོ་དགོས་བསམ་སྟེ། ང་ཚོ་ནམ་རྒྱུན་ཡོང་བསྡད་ཡོད་རེད་པ་ད། མཆོག་ཏུ་དྲག་པོ་ཟེར་དུས་བ་དེ་ཡིན་ད། ད་དེ་ག་རེ་བྱེད་དུ་ཟེར་དུས། མ་རུངས་པ་དེ་གའི་འདུལ་ཡག་གི་ཆེད་དུ་རེད། གདུག་པ་འདུལ་ཡག་གི་ཆེད་དུ། ད་ནི་ང་ཚོ་ཤ་མི་གའི་དེ། བདུད་འཇོམས་ས་དང་། བདུད་འཇོམས་ཟེར་དུས་མ་རུངས་པ་འདུལ་ཡག་གི་ཆེད་དུ། མ་རུངས་པ་འདུལ་བའི་སྙིང་ཁྲག་མ་རུངས་པ་འདུལ་ཡག་གི་ཆེད་དུ། བདུད་འཇོམས་ཟེར་དུས་ད་མ་ཀ་ག་ག་འོ་ག་ག་ཟེར་ཁྲི་ཁྲི། འོ་ད་མ་རུངས་པ་འདུལ་ཡག་གི་ཆེད་དུ། མ་རུངས་པ་བདུད་འཇོམས་ཟེར་ནི་མ་རུངས་པ་རེད། ད་དོན་དག་ཏུ་དབང་ཕྱུག་ཆེན་པོ་ལ་སོགས་པའི་འཇིག་རྟེན་གྱི་དྲེགས་པ་དེ་གའི་པ་འདུལ་ཡག་གི་ཐབས་ཤེས་ལ་ཡ། རྡོ་རྗེ་འཇིགས་བྱེད་སྐུ་ལ་བཞེངས་པ་ཡིན་ཞེས་ནས་ང་ཚོ་དེ་ཚིག་གི། དེ་སོང་མཆོག་ཏུ་དྲག་པོ་ཆེ་ཞེས། མཆོག་ཏུ་དྲག་པོ་ཆེ་ཞེས།